ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་འདི་འདྲ་བོ་ཆགས་འདུག་ར། ཨ་ནི་ད་མང་ཆེ་ཧ་གོ་ཚར་གྱི་རེད། ད་ལྟ་ང་ཚོ་ཕ་ཆོས་ཐོག་ནས་བི་ཌིའོ་ཅིག་བཟོ་བྱས་ར། ཨ་ནི་ང་ཚོ་ད་འདི་ག་འདྲ་ཧ་གོ་ལབ་ན། ང་ཚོ་དང་པོ་བི་ཌིའོ་ཅིག་ལེན་པ། དང་པོ་བི་ཌིའོ་དེ་ང་ཚོ་ད་ཌོ་ལར་53་གྱི་ད་ལྷོད་ལྷོད་ཅེ་ལེན་ཇི་འདྲ་བོ་བྱས་ཡོད་རེད། དེ་བི་ཌིའོ་ནང་ལོགས་བླུགས་ཚར་བ་རྗེས་ལ་ཀ་མེན་འདྲ་མིན་མང་པོ་སྤེལ་འདུག་ཨ་ནི་འདི་བྱས་བྱས་ད་ཡ་ཨ་ནི་ག་ལེ་ཧ་གོ་སོང་། ང་ཚོ་ཕ་ཆོས་དེ་ཕ་ཆོས་ཡུ་ཊུབ་ནང་འཛུལ་ནས་བལྟས་ཡིན་པ། ཨ་ནི་ཕ་ཆོས་དེ་ད་བི་ཌིའོ་ནང་སྐད་ཆ་འདྲ་མི་འདྲ་ལབ་འདུག་ར། ཨ་ཏོ་ཅིག་སྐད་ཆ་འདི་གོ་བ་ལམ་སང་ཅིག་ཆགས་ཚར་ག་ལོར་ད། ད་བློ་བདེ་པོ་མེད་གི་རོ། ཡ་དཔེ་མི་སྲིད་ད་མགོ་ན་ཟེར་འདི་རུ། ང་ཚོ་ལ་ཧ་ལམ་སེ་ཞུ་ཅིག་ཡ་ལ་སྡུག་ཅག་དཔེ་བླུགས་འདུག་ར། ང་ཚོ་གི་མི་བཏང་རེད་ལབ་ཡ་འདྲ་བོ་དང་། ང་ཚོ་གི་བེད་སྤྱད་མི་བཏང་ཡིན་ས་རེད། ཨ་ནི་ཁོ་རང་ཚོ་ངོ་ཤེས་པ་ཡིན་ས་རེད་ལབ་ཡ་འདྲ་བོ་དང་། ཁོ་རང་ཚོ་གི་སབ་སི་ཀ་རའི་བར་འགྲོ་ཡིན་ས་ཨ་ནི་ཨེ་འདྲ་བོ་བྱེད་འདུག་ལབ་ཡ་འདྲ་བོ་དང་། ཝར་ནིང་ཏེས་ལབ་ཡ་འདྲ་བོ་དང་ཅིག་འདུག་ད། ཐེངས་མ་གཅིག་བལྟས་སོང་། ཐེངས་མ་གཉིས་བལྟས་སོང་། ཐེངས་མ་གསུམ་བལྟས་སོང་། ཨ་ནི་ང་ད་བི་ཌིའོ་བཟོ་གི་ཡོད་ལབ་ན་ཨེ་འདྲ་འགྲོ་ལབ་འདུག་ར། དངོས་གནས་ན། ང་ག་ལ་ཡིན་ན་དངོས་གནས་ལབ་ན་བི་ཌིའོ་ཝར་ནིང་ཐེངས་མ་གཅིག་བལྟས་འོག་ར་ཌའི་རེག་ལབ་ཤོག་ད། ཐེངས་མ་གཉིས་གསུམ་བལྟས་ཕྱིན་ནི་ལབ་ཀྱི་འདུག་ཨེ་འདྲ་འགྲོ་ད། དང་པོ་ཟེར་ན་མི་སུ་ཡིན་ནའི་ང་ཚོ་ལ་བའི་ཝར་ནིང་བལྟས་པ་ན་ངས་ལབ་ཚར་རེད་ཁ་ཐུག་ར། ཨ་ནི་ད་འདི་ངས་བསམ་ན་ད་ཡང་ཀོན་ཊེན་དོན་དག་བྱེད་ཡོད་ན་རེད། གལ་སྲིད་དངོས་གནས་བྱུང་ན་དངོས་གནས་བྱུང་ན་ད་ཡག་པོ་མ་རེད་ར། དྲང་པོ་བྱེད་དགོས་ར། རང་ཚོ་ཁྱོད་རང་ཡིན་ན་ཌའི་རེག་པུ་ལིས་ལ་རི་པོར་བྱེད། ཌའི་རེག་མེད་ན་པར་རྒྱབ། བི་ཌིའོ་རྒྱབ། ག་རེ་ནས་བྱེད་ཡོད། གལ་སྲིད་ཨོ་ཁེ། ཡང་ང་མོ་བལ་མི་འདུག་ང་མོ་བལ་ཁྱེར་དྲན་པ་བརྗེད་ཤག་ལབ་ཡ་འདྲ་བོ་དང་། ཡང་ཨེ་འདྲ་བོ་ཡིན་ན་ཡང་སྐད་ཆ་ཁ་ཁ་རེད། ད་དུང་སའིཌ་ལ་མི་ཡོད་རེད། བོད་པ་ཡོད་སྲིད་ཀྱི་རེད། རྒྱ་གར་ཡོད་སྲིད་ཀྱི་རེད། ཁོང་ཚོ་ལ་རོགས་པ་སློང་ཡ་ཡོད་རེད། མཉམ་དུ་ཡང་སི་སི་ཀེམ་ར་ཡོད་སྲིད་ཀྱི་རེད། ག་བ་ཡིན་ན་ད་དེང་སང་ཀེམ་ར་མེད་པ་མི་འདུག་ཚོང་ཁང་ག་བ་ཡིན་ན་རེད། ཟ་ཁང་ཡིན་ན་རེད། ག་བ་ཡིན་ན་བས། ཨ་ནི་དེ་དུས་ཧོ་ལབ་ཡ་རེད། ཁ་ཐུག་ར་ཡ་ཁྱོད་ཚོ་ལ་པུ་རུབ་བསྟན་ན་ཕ་ནི་ཟ་ཁང་ཡིན་ན་ག་ཡིན་ན་དེ་བི་ཌིའོ་དེ་ང་སྟོན་རོགས་བྱེད། ད་ཁ་སང་ང་ཚོ་བི་ཌིའོ་དགོས་འདུག་ཉི་མ་གཉིས་གཅིག་གཉིས་ཀ་བི་ཌིའོ་དགོས་འདུག་རག་གི་རེད། ཧོ་དེ་ལབ་ཡ་ར། ཨ་ནི་དེ་ཨེ་འདི་ཅིག་ང་ཚོ་ནི་ཨེ་འདི་ནམ་ཡང་བྱེད་མཁན་མ་བྱུང་ར། ཅིག་ཧོ་དེ་ག་ལེ་ཊོ་པིག་དེ་ག་རེ་ཆགས་ན་སེ་མེད་དོན་དག་ར། མི་ཅིག་ཚོས་ཨེ་འདི་ལབ་ལ་ས་ཁ་ལོག་ད་སེ་མེད་བཟོས་བཅུག་འདུག་ལབ་ལ་ཟེར་ར། སེ་མེད་བཙོང་ཡ་བན་བྱས་གཞན་པ་ཡག་པོ་ཆགས་ཀྱི་མ་རེད་ད་ལབ་ཀྱི་འདུག་ཟེར་ར་ཡ། ད་འདི་རང་རེད། ནི་སྐད་ཆ་མེན་ད་མོ་ག་ཅིག་པོ་རོབ་ལེམ་འདི་ག་རེ་འདུག་ལབ་ན། ང་ཚོ་གི་གུན་ཌ་བཏང་ཤག་ལབ་སོང་། ཨ་ནི་གུན་ཌ་བཏང་ནས་གུན་ཌ་ལ་ག་འདྲས་བཏང་དགོས་རེད་ང་ཚོ་ཧ་གོ་གི་མེད། ང་ཚོ་གུན་ཌ་ཅིག་ནང་མི་ནི་མེད་ར། ཨེ་ནི་ཝེས་ཨ་ནི་མོ་ལ་ཐེངས་མ་གཅིག་མ་རེད། ཐེངས་མ་གཉིས་མ་རེད། ཐེངས་མ་གསུམ་དམ་ཀི་སྤྲད་སོང་ལབ་ཟེར་ར། ཨོ་ཁེ་ཡིན་པ་ཆ་ཆོག་ཐེངས་མ་གསུམ་དམ་ཀི་སྤྲད་ཡིན་པ་ཆ་ཆོག་ཨེ་ནི་ཡིན་ན་དཔེ་སྡུག་ཅག་རེད། མི་གི་དམ་ཀི་འདྲ་བོ་སྤྲད་ན་ཨ་ནི་ཨ་ཅག་རང་ཁྱོད་རང་སོ་སོ་བརྟན་པོ་བྱེད་དགོས་རེད། ནེག་སི་ཊའིམ་ཀེམ་ར་འདི་རེ་ཌི་བྱས་ནས་བཞག་ཡུ་ཊུབ་པར་ཡིན་ཙང་ཀེམ་ར་ནི་ང་ཚོ་ལག་པ་ལ་24/7་ལག་པ་ལ་ཡོད་རེད། ག་རེ་ཆགས་ན་བས་ནས་དེང་སང་མི་གིས་དང་པོ་ཉིད་ལ་ཀེམ་ར་སྟོན་གྱི་རེད། རང་ག་འདྲས་བྱེད་པ་བྱེད་ཡིན་ན་འདི་ང་ཚོ་ཧ་གོ་མ་སོང་། ཨ་ནི་ཐེངས་མ་དང་པོ་ཆགས་པ་རེད། ཐེངས་མ་གཉིས་པ་ཆགས་པ་རེད། ཐེངས་མ་གསུམ་པ་ཆགས་པ་རེད། ཨ་ནི་ཐེངས་མ་གསུམ་པ་ཆགས་དུས་སྐབས་སུ་ད་མི་སུ་ཡིན་ན་བས་འདི་ག་སྐྱིད་ད་ལྐུགས་པ་མ་ར་མི། དང་ཨེ་འདྲ་ཆགས་དུས་སྐབས་སུ་ལམ་སང་ཀེམ་ར་སྟོན་གྱི་ར་རེ་ཌི་བྱས་ནས་བཞག་གི་ར། བཊ་རང་གིས་བྱེད་མི་འདུག་ཨ་ནི་ཌའི་རེག་མཛུ་གུ་འདི་ང་ཚོ་གཉིས་ལ་བཙུགས་འདུག་ཨ་ནི་འདི་དཔེ་ཞེད་སྣང་ཚ་བོ་རེད། དཔེ་ཞེད་སྣང་ཚ་བོ་རེད། འདི་ད་ག་སེ་ཕ་ག་སེ་ག་ཅིག་ཨེ་ལི་གེ་ཤན་མ་རེད། མོ་ཡིས་ཨེ་འདྲ་ལབ་སོང་། ཕ་ཆོས་འདི་གིས། ང་ག་ཅིག་སྲོག་ལ་ཅིག་ཆགས་ན་ཨ་ནི་ང་ཚོ་གཉིས་རེད་ལབ་ཡི་འདུག་ཨ་ནི་འདི་ད་དཔེ་ཞེད་སྣང་ཚ་བོ་རེད། དཔེ་ཞེད་སྣང་ཚ་བོ་རེད། ང་ཚོ་ད་དཔེ་བེད་ཁོ་རང་ཧང་སང་ཚ་བོ་ཡོད། མི་གིས་ཨེ་འདྲ་རྫུན་མ་རྫུན་མ་ཨེ་ལི་གེ་ཤན་ད་ག་སེ་ཕ་ག་སེ་མ་རེད། ད་འདི་ཨེ་ལི་གེ་ཤན་འདི་ཚོ་ཡོད། ད་ཁོ་ལ་ཉི་མ་རྐུན་མ་ལབ་སོང་ར། ད་ཡིན་པ་ཆ་ཆོག་མི་པོ་ར་ཡི་ཁོ་ལ་རྐུན་མ་སི་ཀེ་མར་ལབ་ཡི་འདུག་ད་ང་ཚོ་མར་ཌར་ར་བྱས་རེད། ག་རེད་ད། ནེག་སི་ཊེབ་འདི་ང་ཚོ་མར་ཌར་ར་བྱས་རེད། འདི་དཔེ་ཞེད་སྣང་ཚ་བོ་རེད། ཨ་ནི་མོ་ཡིས་མནའ་སྐྱེལ་སོང་ར། ཁ་ས་དཔལ་ལྡན་ལྷ་མོ་རྒྱལ་བ་ཡིད་བཞིན་ནོར་བུ་པུ་ར་ག་ཅིག་མནའ་སྐྱེལ་སོང་། ཨེ་འདྲའི་དངོས་གནས་ཀྱི་ཆ་ཡིན་ན་མོ་མཉམ་དུ་འདི་དཔེ་ཞེད་སྣང་ཚ་བོ་རེད། རང་པུ་ལིས་ལ་འགྲོ་ནས་ཀམ་པི་ལེན་བྱེད་རོགས་གྱིས། ཨ་ནི་ཕ་གིར་སི་སི་ཊི་ཝི་ཡོད་རེད། ཁོ་ཡིས་ལབ་ས་འདི་ཚོར་ནི་མི་སུ་རེད་འདུག་ལྟ་རོགས་གྱིས། གཞན་པ་ཨེ་འདྲའི་ང་ཚོ་ལ་ཌའི་རེག་མཛུ་གུ་བཙུགས་ཡས་འདི་དཔེ་ཞེད་སྣང་ཚ་བོ་རེད། ཨ་ནི་འདི་གཅིག་པོ་མ་རེད། ཨ་ནི་རང་གིས་ལབ་སོང་། འདི་གྲྭ་ཆས་གྱོན་ནས་སླེབས་འདུག་ལབ་སོང་། འདི་ལབ་དུས་སྐབས་སུ་ད་རང་གི་ད་གྲྭ་པ་ཨ་ནི་སྐུ་ཞབས་ད་བླ་མ་པུ་ར་ཡོད་ར། འདི་ཚོ་པུ་ར་ལ་རང་གིས་ཌིས་རེ་སི་པེག་བྱེད་པ་རེད། འདི་ལབ་དུས་སྐབས་སུ་རང་གི་ཀོན་ཊེན་གྱི་ཆེད་དུ་བྱེད་ཡིན་ན་ར། ད་འདི་དངོས་གནས་ཆ་ཡིན་ན་ཨ་ནི་དཔེ་ཞེད་སྣང་ཚ་བོ་རེད། རང་པུ་ལིས་འགྲམ་འགྲོ་རོགས་གྱིས། རེད། པུ་རུཕ་སྟོན་ནས་འགྲོ་རོགས་གྱིས། ཨིན་སི་ཊེཌ་ཨོཕ་ང་ཚོ་ལ་མཛུ་གུ་བཙུགས་ཡ། ང་ཚོ་མི་སུ་གཅིག་བཏང་མེད། ང་ཚོ་ག་རེ་གུན་ཌ་གར་དི་ཨེ་འདྲ་དཔེ་ནི་མ་རེད། ང་ཚོ་ག་ཅིག་ཁྱོད་ཚོ་ད་སབ་སི་ཀ་རའི་བར་དང་ཡུ་ཊུབ་པར་ལྟ་མཁན་ཧེ་ཊར་སི་དཔེ་ལྟ་དགོས་རེད། ང་ཚོ་ག་ཅིག་ཡུ་ཊུབ་ཡ། རེད། ང་ཚོ་ད་དེ་ང་ཚོ་རྟག་པར་པོ་ཟི་ཊིབ་སྐད་ཆ་སི་པི་རེཌ་བྱེད་ཡ་ཊ་རའི་བྱེད་ཀྱི་ཡོད། ང་ཚོ་བི་ཌིའོ་ལ་ག་དུས་དཔེ་ནི་ཨེ་འདྲ་ངར་བསྡད་རྒྱུ་འཛིང་བསྡད་རྒྱུ་ཨེ་འདྲ་ཡོད་མ་རེད། ང་ཚོ་སུ་གཅིག་སྐོར་སྐོར་སྐད་ཆ་སྡུག་ཅག་ལབ་ཡིན་པས། ང་རང་ཚོ་ཁོ་རང་ཚོ་སྐྱིད་པོ་བྱེད་བསྡད་ཀྱི་ཡོད། བཊ་སི་ཊིལ་ཨོ་ཁེ། ད་མེན་པོ་རོབ་ལེམ་འདི་ག་རེ་འདུག་ལབ་ན། ཁ་ས་སི་བི་ཨེ་རའིཊ། སི་བི་ཨེ། སི་བི་ཨེ། མ་བཟོ་ལབ་ཀྱི་འདུག་ལ། ད་ག་ཅིག་ལབ་ན་ད་ང་ཚོ་རི་སི་པན་བི་ཛི་ནེ་སི་དེ་ག་ས་ད་ག་ལབ་ད། ད་སི་པན་དེར་ཚ་ད་ང་ཚོ་སི་པན་དེ་ཀམ་པི་ཊི་ཤན་འདྲ་བོ་བྱེད་ཡས་འདི་བྱེད་མེད་ར། ད་ང་ཚོ་སི་པན་དེ་ག་ཚོད་ལ་ད་ང་སྔོན་མ་བཟོས་བཟོ་གོ་རེད། ཨ་ནི་ད་ལྟ་གནས་སྐབས་ཕྱིས་སུ་ད་ལྟ་རྩམ་པ་དེ་དེ་ཚིག་ད་ང་ཟླ་བ་གཉིས་བཟོས་ར་མ་ཚར་ལ་ན་ཚར་དུས་རེད། མང་ཆགས་གོ་རེད། ངས་སྔོན་མ་བི་ཌིའོ་ལ་ཟེར་ར། ཨ་ནི་རྩམ་པ་དོན་དག་ལ་ངས་ད་ང་སི་པན་དེ་འགོ་བཙུགས་ཡིན་ག་ལ་ན་ད་སི་པན་ང་རང་ལ་ལག་ཤེས་ནི་ཡོད་རེད། ཨ་ནི་སི་པན་ཀ་སི་ཊ་མར་ང་བཞག་ས་ནི་ཡོད་རེད། ད་ང་ད་ལྟ་ཚོང་ཁང་འདྲ་བོ་ང་ཞལ་ལོང་རང་མི་ད་ལྟ་རེད། ད་ང་རང་སི་པན་རོ་བཟོས་དུས་ཡོད། ཨ་ནི་བཟོས་པ་ནང་བཞིན་གྱི་ཕོན་ལས་ཨ་ནི་ད་འདི་ཕྱི་རྒྱལ་ལ་ཡར་མར་བཏང་རྒྱུ་ཡོད། ག་པར་བཏང་རྒྱུ་ཡོད་ར། དེ་ཡོད་བིར་ལ་ཡོད་བཞག་མེད། ད་རྡ་རམ་ས་ལ་ཨེ་འདི་ལ་ང་བཞག་ཡ་དུས་ཚོད་རང་མ་བཟོས་པ་ལམ་སང་ཕོན་ལས་དུ་པ་ཨེ་བཏང་ཡ་གི་བཏང་དུས་ཡོད་ར། ཨ་ནི་ད་ང་རྡོག་རྡོག་ག་ལ་ཡིན་ན་ར། ད་རང་ཚོ་གི་སི་པན་ལ་རྙོག་དྲ་ཡོད་ན་ར། ད་སི་པན་དུ་ད་ང་ཨེ་འདི་ཅིག་ང་རང་ཚོ་གི་ལའིབ་འདི་སི་པན་དུ་ད་གཅིག་པོ་མ་ར། ད་ང་ཚོ་ས་ལ་མ་ཆུ་ཅིག་ཕ་ཆོས་དེ་གི་ཅིག་སི་པན་བཀག་གི་ཡོད་ར་བ་བྱེད་དུ་ར། ད་ཨེ་འདི་ཡིན་ན་ང་ཚོ་ཡ་སི་པན་འདི་བཙོང་ཡ་མཚམས་བཞག་ཡིན། ད་དེ་རིང་ནས་མ་ཤོར་ར། མ་རེད། རང་གི་ཆེད་དུ་སི་པེ་ཤ་ལི་རང་གི་ཆེད་དུ་ད་རང་གི་ལབ་ཡོད་ད། ང་ཚོ་སི་པན་གྱི་དོན་དག་ང་ཚོ་གི་ད་རང་ལ་མི་འདྲ་སྐུ་བཏང་རེད་ལབ་ཡོད་ད། དེ་བྱས་ནས་ཨ་ནི་ང་ཚོ་སི་པན་སང་ཉིན་ནས་བཟོས་མེད། འདི་ཁོ་གི་ཌི་སི་ཞན་རེད། ག་ཅིག་ལབ་ན་ཁོ་ཨེ་འདྲ་པོ་རོབ་ལེམ་ལ་འཛུལ་ཡས་གྲུ་ཡི་མི་འདུག་ལབ་ཀྱི་འདུག་ཨ་ནི་དེ་བྱས་ནས་ཁོ་གི་སི་པན་སང་ཉིན་བཟོས་བན་བྱས་ཡིན་ལབ་སོང་། ཨ་ནི་འདི་པུ་ར་རང་གི་ག་ས་ག་ལབ་དགོས་རེད་ད་འདི། ད་དེ། Because of you. Only for you, okay? So next time ད་ང་ཚོ་ལ་མཛུབ་གུ་བཙུགས་ནས་མ་ལབ་ཀྱི་སི་པན་དོན་དག་སི་པན་is not everything in our life, okay? སི་པན་ད་ག་ང་ཚོ་ཏིས་རིང་ག་བཟོ་རེད། ང་ཚོ་འདི་ཨིན་ཀམ་འདི་སི་པན་གཅིག་པོ་མ་རེད། གོ་ཚོད་ཟེར། ང་ཚོ་ལའིབ་རིང་པོ་ཡོད་རེད། Okay? ཨ་ནི་འདི་སྐད་ཆ་གཅིག་གཞན་པ་འདི་ལབ་ཡིན་དོ་ཡ། མོ་ཡི་ལབ་སོང་ཨ། བུ་མོ་འདི་གི་ལབ་སོང་ར། ང་ལ་གཅིག་ཆགས་པ་ཡོད་ཅིག་ཡིན་ན། ངའི་སྤུ་གུ་ལ་གཅིག་ཆགས་པ་ཅིག་ཡིན་ན་ཁོང་ཚོ་འབའ་ཞིག་འགྲོ་ས་མེད་ད་ལབ་སོང་ར། ང་ཚོ་ག་ཅི་ང་ཚོ་ལ་འགྲོ་ས་ཡོད་མ་རེད། ཨ་ནི་རང་ཨོ་ཁེ་ཡིན་པ་ཆ་བྱོས་ཤིག་ད་ང་ཚོ་ད་རང་ལ་གཅིག་ཆགས་ས། ཨོ་ཁེ་འདི་ལའིབ་རེད། ལའིབ་ལ་ག་རེ་ཕན་ཆགས་སྲིད་རེད། སྐར་མ་5་རྗེས་ལ་ང་དེ་ལ་རིལ་སྲིད་རེད། ཁོ་ཕྱི་ལོགས་འགྲོ་དེ་བརྡབ་སྲིད་རེད། ག་རེ་ཕན་ཆགས་སྲིད་རེད་དོ་ཡ། རང་ནི་གཅིག་པོ་གཅིག་པོ་མང་པོ་འགྲོ་ཡི་དོ། ཨ་ནི་ག་རེ་ཕན་ཆགས་སྲིད་རེད། ཨ་ནི་རང་ལ་གཅིག་ཆགས་ན་ཨ་ནི་བྷི་ལེམ་འདི་ང་ཚོ་འཁྱེར་དགོས་རེད། རེ་སི་པོན་སི་བི་ལི་ཊི་འདི་ང་ཚོ་འཁྱེར་དགོས། རང་འདི་ལ་དགོས་ར་ད། རྡོག་རྡོག་ནི་ཡུ་ཊུབ་ནང་ཚང་མ་ལ་ས་ས་ར་ཧ་ལམ་ཅིག་བྱུང་ན་ནི་ང་ཚོ་འགྲོ་ས་རེད་ལ། ད་དཔེ་བྱས་ན་ཁོང་ཚོ་ལ་ཚོ་ཚང་མ་པབ་ལིག་ཚང་མ་ཧ་གོ་ར། ད་ང་ཚོ་གཉིས་ཨ་ནི་ང་ལ་ལབ་པ་གཅིག་པ་ར་ད། ང་ཚོ་ལ་ད་ལ་ར་ཌའི་རེག་ལི་ད་ཁྱོད་ཀྱི་ཨིན་ཌའི་རེག་ལི་ལབ་ན་རེད། ཌའི་རེག་ལབ་ན་རེད། ད་འདི་ད་ང་ཚོ་ལ་ཞུས་ས། ཨ་ནི་མི་ཚང་མ་ཡི་ཧ་གོ་རེད། ཨ་ནི་མི་མང་པོ་ཅིག་ང་ཚོ་ལ་ཚུར་ཧེ་རེ་སི་བྱེད་ཀྱི་འདུག་ང་ཚོ་ཙུག་གུ་བྱེད་བསྡད་དུས་ད་ག་རེ་མོ་ག་ཅིག་སཔོར་ཊར་ཡིན་ན་ཚང་མ་ར་ང་ཚོ་ལ་ལབ་ཀྱི་འདུག་ཨ་ནི་ཀོ་མེན་ཊི་ཨེ་འདྲ་ཞེ་དྲག་ཚ་བོ་འདུག་ང་ཚོ་ལ་པུ་རུཕ་ར་ཡོད། ཀོ་མེན་ཊི་བྲིས་རྒྱུ་ཚང་མ་སི་ཀི་རིན་ཤོཊ་བྱས་ནས་བཞག་ཡོད། ང་ཚོ་ལ་དམ་ཀི་སྤྲད་ཀྱི་འདུག་ཁྱོད་ཚོ་བུ་མོ་དེ་ལ་གཅིག་བྱེད་ག་བྱེད་ན་ཁྱོད་ཚོ་འགྲིག་གི་མ་རེད། ད་ཁྱོད་ཚོ་ནང་ཨེ་ཌི་རེ་སི་ཧ་གོ་གི། ཁྱོད་ཚོ་ནང་ལ་སླེབས་ནས་གཅིག་བྱེད་ཀྱི་ཡིན་ད་ཨེ་འདྲ་ཧ་ལམ་མ་སི་ང་ཚོ་ལ་གཅིག་བྱེད་ཡ་ཡིན་པ་འདྲ་བོ་བྱེད་ཀྱི་འདུག་ཨ་ནི་ང་ཚོ་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན། ང་ཚོ་ག་ཅིག་ཕེ་མི་ལི་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན། ཨ་ནི་ང་ཚོ་ག་ཅིག་སོ་ག་ཅིག་ལས་འགན་དེ་རང་ཚོ་འབའ་ཞིག་འགྲོ་ས་མེད། ད་ལྟ་ང་ཚོ་ལ་སྡུག་ཅག་ལབ་མཁན་ང་ཚོ་ལ་ད་ང་ཚོ་ཡི་ཆིས་ལབ་མཁན་ཞིག་ད། ཨ་ནི་འདི་གཅིག་པ་གཅིག་སེ་ང་ཚོ་ག་ཅིག་པན་ཕར་འགྲོ་གི་རེད། ཨ་ནི་ང་ཚོ་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན་ང་ཚོ་ཧོབ་ཏ་མེད་ས་ལམ་ཁ་འགྲོ་བརྡབ་འདྲ་བོ་ཅིག་བྱེད་ན་ཁྱོད་ཚོ་འབའ་ཞིག་འགྲོ་ས་མེད་ད། ཨ་ནི་ཨེ་འདྲ་ལབ་ཡིན་ན་ང་ཚོ་པན་ལབ་ཡོད་རེད། ཨ་ནི་ང་ཚོ་པན་མི་མང་ཚང་མ་ལ་ད་རིང་ཀི་ལི་ཡར་བཟོ་ཡ་ཡིན། སང་ཉིན་གནངས་ཉིན་ང་ཚོ་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན། ཨ་ནི་འདི་བྷི་ལེམ་འདི་སུ་ལ་འགྲོ་གི་རེད། རང་ཧ་གོ་གི་རེད། ད་ལྟ་རང་ང་ཚོ་ཀི་ལི་ཡར་བཟོ་ཡིན། ཨ་ནི་ང་ཚོ་ལ་པན་གཅིག་ཆགས་ན་ཨ་ནི་འགྲོ་ས་ཁོང་ཚོ་འབའ་ཞིག་མེད། འོ་དེ་སྐད་ཆ་ག་དུས་བཤད་ནས་ར་སྐད་ཆ་ག་རེ་ནས་བསམ་བློ་བཏང་སྐད་བཤད་གལ་ཆེན་པོ་རེད། ང་ཚོ་རྡོག་ཏན་ཏན་བཅས་ལངས་མེད་ར། ཁོང་ཚོ་ལས་ན་བཅས་མེད། བི་ཛི་ནེ་སི་བྱེད་ཚང་མ་ལ་ཐོབ་ཐང་ཡོད་རེད་ར། སི་པན་ང་བཟོ་ནས་རེད། ཁྱོད་བཟོ་ནས་རེད། ཕ་ཚོ་བཟོ་ནས་རེད། རང་གི་སི་པན་བི་ཛི་ནེ་སི་རང་གིས་རང་ག་བ་བཙོང་བཙོང་། ཕག་ཤ་བཙོང་ན་བཙོང་། སྦྲུལ་ག་ཅིག་པགས་པ་བཙོང་ན་བཙོང་། ག་རེ་བཙོང་ན་བཙོང་། རང་ག་རེ་བཙོང་བཙོང་། ག་བ་བཙོང་བཙོང་རང་ཁེ་བཟང་རེད། ང་ཚོ་ནི་བྱེད་ཐུབ་མེད། ང་ཚོ་སི་པན་མ་ཤེས་ནི་ཨེ་འདྲ་ཞེ་ན་ཚོ་པན་ད་ལྟ་འདི་ག་བ་ཀུ་ཅི་ལ་བཞག་ཡོད་མ་རེད། ང་ཚོ་རེད་དེ་པར་སེལ་གཅིག་པོ་བཏང་དེ་རེད། ཕྱི་རྒྱལ་ལུང་ང་ཚོ་གི་ཀ་སི་ཊ་མར་སཔོར་ཊར་མང་ཆེ་པུ་ར་ཕྱི་རྒྱལ་ནས་རེད་འདུག་ཨ་ནི་ང་ཚོ་ཕྱི་རྒྱལ་ལ་པེག་བྱིན་བཏང་དགོས་རེད། ད་ལྟ་ང་ཚོ་དེ་ལ་རྡ་རམ་ས་ལ་ལ་བཞག་ཡོད་མ་རེད། སྦིར་ལ་བཞག་ཡོད་མ་རེད། ལྡི་ལི་ལ་བི་ནི་བཞག་ཡོད་མ་རེད། ཨ་ནི་ང་ཚོ་གི་མོ་ལ་འགྲོ་ནས་སི་པན་མ་བཙོང་སི་པན་ཟམ་བཞག་ཡོད་འདི་ག་རེ་བྱས་ནས་ལབ་རེད། འོ་དེ་ལ་ད། ནམ་ཡང་ལབ་རྒྱུ་མ་བྱུང་ཡོད་དེ་ལབ་ས་མ་རེད་ཡ། འདི་ཚོ་ལབ་ས་ཡོད་མ་རེད་དེ། རྒྱ་གར་གྱི་ལྟད་མོ་རུ་མཐོང་འདུག་ར། རྒྱ་གར་མུ་བི་བརྗོད་ཡ་ཅིག་དཔེ་ཆ་དེ་ནས་ཨེ་འདི་བྱས་ལ་ང་ཚོ་ཨེ་འདི་ནམ་ཡང་བྱེད་ཀྱི་མ་བྱུང་། ང་ཚོ་ང་རང་ཚོ་བོད་པ་གཙང་མ་གསུང་ཆོས་ཉན་མཁན་ཅིག་ཡིན། ཨ་ནི་ལས་ཧ་གོ་ཡོད། སྐར་མ་ཁ་ཤས་ལས་དང་སྐར་མ་བིད་ཡོད། ང་ཚོ་ལ་ལས་དུ་ར་འདི་ལྟ་གོ་ར། འདི་སྐར་མ་བིད་ཡོད། སྐར་མ་སུ་ལ་བིད་བྱེད་ཀྱི་འདུག་ཁྱོད་ཚོ་ལྟ་ནས་བསྡད་ན་འགྲིག་གོ་རེད། རང་ཚོ་ཀ་མེན་ཊི་བྲིས་ཐོབ་ཐང་ཡོད་རེད། འགྲིག་གོ་རེད། སྐད་ཆ་འདི་ལ་ཡིན། ཨ་ནི་ད་མི་ཁ་ཤས་ང་ཚོ་ལ་ཕྲག་དོག་ཟ་ཡིན་ན་ནི་ཧ་གོ་མ་སོང་། ང་ཚོ་གཉིས་ལའིབ་དཔེ་སྐྱིད་པོ་བྱིན་བསྡད་ཡོད་ད་ལྟ་ཡ། བྱས་ཙང་ང་རང་ཚོ་ཕེ་མི་ལི་མཉམ་དུ་ཁ་ལག་ཟ། གྲོགས་པོ་མཉམ་དུ་འགྲོ། ཝི་ལོག་བཟོས། ཨ་ནི་ང་རང་ཚོ་འདི་ཡུ་ཊུབ་བཟོས་ཡག་པོ་འགྲོ་བསྡད་ཡོད། ཨ་ནི་མི་ཚང་མ་སའིཌ་ལ་ཇེ་ལས་ཆགས་ཀྱི་ཡོད་ན་ནི་ཧ་གོ་མ་སོང་། ཨ་ནི་ཇེ་ལས་ཆགས་ན་ཨ་ནི་འདི་ང་ཚོ་ནོར་འཁྲུལ་མ་རེད། འདི་ང་རང་ཚོ་གི་ལའིབ་རེད། ང་ཚོ་ཡུ་ཊུབ་ལ་ཡོད་ཚོ་ན་ང་ཚོ་སྟོན་གྱི་རེད། ཨ་ནི་ཁྱོད་ཚོ་ཕྲག་དོག་ཟ་ནས་ཨ་ནི་ད་ག་ས་ག་ས་ཨེ་ལི་གེ་ཤན་དང་ཨ་སམ་ཤན་དང་ང་ཚོ་ལ་མཛུབ་གུ་བཙུགས་ནས་ཨེ་འདྲ་ལབ་ཡ་དེ་དཔེ་ནོར་རེད། Not only that, ཨ་ནི་རང་གི་ད་འདི་ལ་ང་ད་ཧང་སང་ར་ཡ། ཨེ་འདྲས་ཞེད་སྣང་ཚ་པོ་སྐྱེས་སོང་རང་གི་ད། ཨེ་འདྲས་ལབ་ན་མི་པུ་ར་ཡིས་ད་བསམ་གྱི་ར་ང་ཚོ་རེད་བསམ་གྱི་ར། བཊ་འདི་ང་ཚོ་མ་རེད། མི་གཞན་པ་ཡིན་རྒྱུ་རེད། རང་ལ་དགྲ་ག་ཚོད་ཡོད་སུ་ཧ་གོ། ད་ཁྱོད་རང་ རང་གི་ལབ་ཀྱི་འདུག་རང་ཉི་མ་ཉི་མ་ལའིཕ་ལ་དཔེ་མང་པོ་མྱངས་ས་ཡིན། མི་དེ་ཚོ་ཡིས་ང་ལ་དཔེ་མང་པོ་སྡུག་ཅག་བྱེད་ས་སོང་ལབ་ཀྱི་འདུག་ཨ་ནི་སུ་ཡིན་ན་བས་ནི་ཡིན་སྲིད་ཀྱི་ར། ང་ཚོ་ལ་ཌའི་རེཀ་མཛུབ་གུ་བཙུགས་ཡ་རང་ལ་དབང་ཆ་བཅས་ཡོད་མ་རེད། ཨ་ནི་འདི་དཔེ་སྡུག་ཅག་རེད། Not only that ཨ་ནི་ཁྱོད་ཀྱི་ལ་ས་སྐུ་ཞབས་གྲྭ་པ་ངས་མགོ་ནི་མ་འདི་ལབ་ཡ་ཡིན། ཨ་ནི་རང་གི་ཀོན་ཊེན་ཊི་གི་ཆེད་དུ་འདི་བྱས་ཡོད་ན། ད་ག་ང་ཚོ་ལ་ཀོན་ཊེན་ཊི་གི་ཆེད་དུ་ང་ཚོ་ལ་མིང་སྡུག་ཅག་བཟོ་ཡ་ཆེད་དུ་བྱས་ཡོད་ན་རང་དཔེ་སྡུག་ཅག་རེད། ཨ་ནི་རང་འདི་ལ་འགྲོ་གི་རེད། དམྱལ་བ་ལ་འགྲོ་གི་རེད། ག་ཕྱིན་ལབ་ན་རང་གི་གྲྭ་པ་ཨ་ནི་གྲྭ་ཆས་གྱོན་མཁན་མི་ཚང་མ་ལ་ཌིས་རེས་པེཀ་བྱེད། མི་ཚང་མ་ལ་སྡུག་ཅག་ལབ་ར། མི་གཅིག་ལ་ལབ་མ་རེད་ད། ཨ་ནི་གཅིག་གཉིས་ལ་ལབ་མ་རེད་ད། རང་གི་མི་ཨ་ནི་པུ་ར་ལ་གྲྭ་པ་པུ་ར་ལ། ཨ་ནི་ད་ཁྱེད་རྣམ་པ་ཚང་མ་ལ་ག་རེ་ལབ་ཡ་ལབ་ན་ཡ། ད་ལྟ་ད་བོད་པ་ང་ཚོ་ད་ལྟ་བརྙན་ཐུང་ལྟ་འདོད་ཡོད་ན། ཨེ་འདི་ད་ལྟ་ཕ་ཆོས་དེ་ག་ཨེ་འདི་ལབ་དུས་ཙམ་པ་ཨེ་འདི་རང་ཚོ་ལ་ཨེ་འདི་བྱུང་བ་ན་ད་གལ་སྲིད་ཕ་ཆོས་དེ་དངོས་གནས་བྱུང་བ་ཡིན་ན་རང་ཚོ་ལ་ཅིག་ཨེ་འདི་བའི་ཅན་སི་བྱུང་བ་ན་ཌའི་རེཀ་བི་ཌིའོ་པར་རྒྱབ་ག་ཡིན་ན་བྱས་ཡོད་རེད། དེང་སང་དུས་ཚོད་དེ་ལ། ཨ་ནི་པུ་རུཕ་ཁྱེར་ནས་ལབ་ཡ་ཞིག་ག་རེ་ལབ་ཡ་ཡིན་ན་པུ་རུཕ་དགོས་རེད། དེང་སང་ད་ག་སེ་མི་ལ་མཛུབ་གུ་བཙུགས་ན་ང་ཚོ་དཔེ་ནི་ག་རེ་མ་འཇུ་ལབ་ཡ་རེད། ང་ཚོ་མི་སྡུག་ཅག་མེད། མི་རྫུན་མ་མེད། ང་ཚོ་ང་རང་ཚོ་100%ཤུར་མེད་ན་རྫུན་མ་རྫུན་མ་མི་ལ་ད་འདི་གི་བྱེད་རེད་ཕ་གི་གི་བྱེད་རེད་ཨེ་འདྲས་ལབ་ཡ་ད་ལུགས་སྲོལ་ཁོ་རང་མེད། ཨེ་འདྲས་རང་དཔེ་ནི་ཨེ་འདྲས་མ་བྱེད་རོགས་བྱེད། འདི་དཔེ་སྡུག་ཅག་རེད། ཨེ་འདྲས་འདི་དཔེ་ཆེན་པོ་རེད་ད་ཧ་གོ་ཡ། ང་ལ་གཅིག་ཆགས་སུ་ཆགས་པ་རེད། རང་ལ་གཅིག་ཆགས་ཁ་ཤས་ན་ཨ་ནི་ང་ཚོ་རེད། ང་ཚོ་ནང་ལ་བཙུགས་གོ་ཕྱིན་བསྡད་དུས། འདི་དཔེ་མི་སྲིད་གཞན་དག་ཚོ་ཨེ་འདྲས་ལབ་ཡ་ཅིག་བསམ་བློ་རེད། ཨེ་འདྲས་ཞེད་སྣང་ཚ་པོ་རེད་ད། ང་ལབ་ཡ་གོ་ཡོད་མ་རེད། དྲང་པོ་བཤད་ ང་ད་སྐྲག་ཚ་པོ་ཡོད། ང་ད་ཞེད། ང་ཚོ་ཨ་ནི་ང་ཚོ་གལ་སྲིད་བའི་ཅན་ང་ཚོ་བཙོན་ཁང་འགྲོ་ན་ང་ཚོ་སྤུ་གུ་སུ་ལྟ་ཡ་རེད། ང་ཚོ་ཕེ་མི་ལི་སེམས་ཁྲལ་ཆེན་མ་རེད། འོ་དེ་བསམ་བཏང་བ་རེད། ཨེ་འདྲས་ལབ་ཡ་གི་བསམ་བློ། འདི་ཀ་རའིམ་པ་ཊོལ་དང་རྒྱ་གར་མུ་བི་ནས་མ་རེད་ད། ད་ག་སེ་ག་རེ་ལབ་རྒྱུ་པུ་ར་དོན་ཡ་ཡིན་ནས་མ་རེད་ད། ཁ་ནས་ཡ་རང་ཁ་ཤས་མུ་བི་ལྟ་ཡ་མང་དྲགས་ན་ཧ་གོ་མ་སོང་། ང་ཚོ་གི་མི་བཏང་ཤག་འགྲོ་འདྲེ། ཨ་ནི་ཡིན་འདྲེ་བཏང་ཤག་འགྲོ་ག་རེ། ང་ཚོ་ཡི་མི་བཏང་མི་འགྲོ་གི་རེད། མི་འགྲོ་གི་རེད། ཁྱོད་ཚོར་དམ་གྱི་སྤྲད་ བཏང་ཡ་གི་བསམ་བློ་མེད་ར་ཆ་ཤས་མེད། ཨ་ནི་གཞན་པ་ཅིག་གང་ལ་ཡིན་ལབ་ན་ཨོ་ཁེ། ཐེངས་མ་དང་པོ་སླེབས་ལ་ས་མོ་ཡི་ཐེངས་མ་གཉིས་པ་སླེབས། ཐེངས་མ་དང་པོ་དེ་རང་ཨ་ཅག་མཉམ་དུ་ཡོད་ལ་འགྲིག་ཡིན་པ་ཆ་འཇོག་ཤི་ད། ཐེངས་མ་གཉིས་པ་སླེབས་སོང་ས། རང་ལ་སྐད་ཆ་གཅིག་གཅིག་པོ་པ་ཞིག་ལབ་ཡ་མི་འདུག་སི་པན་མ་བཟོ། སི་པན་བཟོ་ན་ཡག་པོ་ཆགས་ཀྱི་མ་རེད་ད་ལབ་ས་ར། ཨ་ནི་རང་ཁ་གདངས་བསྡད་བསྡད་པའི་ཕ་གི་ལ་ཀེམ་ར་བན་སྟོན་མི་འདུག་རང་གི་ཕ་བན་ནི་ག་རེ་སྐུ་ཅིག་ལབ་མི་འདུག་ཨ་ནི་མི་དེ་གིས་ཁྱོད་ལ་དམ་ཀི་སྤྲད་ནས་ཌའི་རེཀ་འགྲོ་ཤག་ང་ཡིན་ན་ད་ཕ་གཅིག་ལབ་ས་རེད་ཀི་ཀེམ་ར་སྟོན་ས་རེད། དང་པོ་ངས་ལབ་འདུག་ཨེ་འདྲ་ཞིག་མི་དེ་པར་བྱེད་ས་རེད། མི་རྒྱབ་ལོགས་འགྲོ་དུས་དེ་པར་བྱེད་ས་རེད་ཀི་གཅིག་བྱེད་ས་རེད། རང་གི་ག་རེ་སྐུ་ཅིག་བྱེད་མི་འདུག་ཨ་ནི་རང་གི་དེ་འདྲའི་བུ་མོ་ཡག་པོ་ཡོད་ས་རེད། གང་ཡིན་ན་ང་ཧ་གོ་མ་སོང་། མི་སུ་ཡིན་ན་བན་དེང་སང་ཀེམ་ར་24/7་མི་ཚང་མ་ལ་ཀེམ་ར། མི་པུ་ར་ཞིག་ཀེམ་ར་རེ་ཌི་ཡོད་ཧ་གོ་གི་ཡོད། ག་དུས་སྟོན་དུས་རེད། རང་ཡུ་ཊུབ་པར་ཅིག་ཡིན་ཙང་ཨ་ནི་ཀེམ་ར་འདི་ཚོ་ལག་པ་ལ་ཡོད་པ་བྱེད། ཨ་ནི་གཞན་པ་ང་ས་ཇེ་ཤན་འདི་ལ་ཡིན་རང་ལ་རང་ཨེ་འདྲ་ཞེད་ཀྱི་ཡོད་ན་ཁ་ཚིག་ལ་སོ་ང་ད་དཔེ་ཞེད་སོང་། གཟུགས་པོ་པར་འདར་སིག་རྒྱག་སོང་ལ་ས། ང་ཨེ་འདྲ་འདུག་འདར་སིག་རྒྱག་ཨེ་འདྲ་བྱེད་ན་རང་ཅོག་པོ་ཅོག་པོ་ག་རེ་བྱེད་ནས་ལྡི་ལི་བསྡད་པ་རང་ཆུ་ཚོད་10་10་བྷས་སྦུག་ལ་ཁྱི་ལྡི་ལི་བསྡད་ཉི་མ་གཉིས་གསུམ་རང་ཅོག་པོ་ག་ཅིག་བསྡད་ཀྱི་ཡོད། ཨ་ནི་རང་ཅོག་པོ་ཨེ་འདྲ་མ་བསྡད་རོགས་བྱེད། སེ་ཀུ་རི་ཊི་གཱཌ་ཡིན་ན་ཁྱི་རོགས་བྱེད། ག་ཅིག་ལབ་ན་མི་གཅིག་གིས་ང་ལ་ཨེ་འདྲ་ལབ་ན་ང་ནི་དཔེ་ཞེད་ས་རེད། ང་ནི་ཅོག་པོ་ཤི་ནས་འགྲོ་ས་མ་རེད་དོ། རང་ད་རུང་ཅོག་པོ་ཅོག་པོ་འགྲོ་གི་འདུག་མཇུག་མ་རྒྱ་གར་ལུང་པ་ཞེད་སྣང་ཚ་པོ་ཡོད་རེད། ང་ནི་ཞེད་ཀྱི་འདུག་ཅོག་པོ་ཅོག་པོ་འགྲོ་ཡ་ལ། མཇུག་མ་རང་ལྡི་ལི་རོ་ལ་འགྲོ་གཅིག་ཆགས་པ་འདྲ་ཅིག་ཡིན་ན། ང་ཚོ་ལག་པ་ལ་མེད་ད། ང་ཚོ་རིསཀ་དེ་ལེན་མེད། ང་ཚོ་རེས་པོན་སི་བི་ལི་ཊི་དེ་ལེན་མེད། རང་དེ་འདྲས་ཞེད་ན་རོགས་པ་ཁྲིད་ནས་རྒྱུག་ཀེམ་ར་དེ་24/7་ད་ལའིབ་ཀེམ་ར་འགྲོ་ན་རེད། ག་རེ་ཡིན་ན་ཅིག་ཅིག་དེ་འདྲས་ཁྱོད་རང་རང་ཞེད་ཀྱི་ཡོད་ན་དོ་ཡ། ང་ཚོ་ཡི་ཅིག་བཏང་རེད་བསམ་ན་ཡ་ཡ། ཨེ་འདྲས་མ་བྱེད་རོགས་བྱེད། ཨ་ནི་རང་ཅོག་པོ་ག་བ་སྐུ་ཅིག་མ་འགྲོ་རོགས་བྱེད། འདི་ངེད་ཀྱིས་ཡག་པོ་བྱེད་ལབ་ཀྱི་ཡོད་ལོ། ཨ་ནི་ག་ཅིག་ལབ་ན་རང་ཨེ་འདྲས་བྱེད་ཅིག་ཆགས་པ་འདྲ་ཅིག་ན་ཨ་ནི་ང་ཚོ་ལ་འདི་ཆགས་ཡ་རེད་དོ། འདི་དཔེ་ཞེད་སྣང་ཚ་པོ་རེད་ཧ་གོ་གི་ཡ། འོ་ཅི་ད་ང་ཚོ་ད་ལྟ་འདི་སི་པན་འདི་མཚམས་བཞག་དེ་འདི་རང་ཡ་དོན་དག་འདི་ར། ང་ཚོ་ལ་ཡ་ལ་མ་རོགས་བྱེད། ད་སི་པན་ང་ཚོ་བཟོ་ཡ་མེད་ར། ང་ཚོ་ང་རང་ཚོ་ཀོན་ཊོ་རོ་བར་སི་ནས་བཟོ་ཡ་འདོད་པ་སླེབས་མི་འདུག་རེད། ང་ཚོ་འདི་དགའ་བོ་སྐོར་མེད་ཡ། གཅིག་ཨེ་འདི་ཀོན་ཊོ་རོ་བར་སི་བཟོ་ཡ་ད་གཅིག་ང་ཕར་ཚུར་ལན་རྒྱག་ད་ལྟ་འདི་བི་ཌིའོ་ག་ཚོད་ལབ་ན་ང་ཚོ་གཙང་མ་གཙང་རྐྱང་བཟོས་ཡོད་ར། ད་འདི་སི་པན་བཟོ་ཡ་མེད། ཨ་ནི་ད་ཁྱོད་རང་ག་ཚོད་བཟོས་ན་བཟོ། ང་ཚོ་ལས་ན་དེ་ནི་མེད་ར། ཁྱོད་བཟོས་ན་རེད་སུས་བཟོས་ན་ང་ཚོ་ལས་ན་དེ་ནི་ཅི་མེད། ད་ང་ཚོ་ང་རང་ཚོ་ལའིཕ་ཕོ་ཀོ་སི་བྱེད་ཀྱི་ཡོད། སོ་སོ་རྩམ་པ་བཙོང་ན་རེད་ག་ཅི་ནས། སོ་སོ་གི་མི་ཚེ་བསམ་བཏང་བ་དང་གཞན་པ་ཨེ་འདི་ང་ཨེ་འདི་སྐྱེས་མ་དང་ཡག་འཛུགས་ང་ཚོ་བསམ་བློ་འོར་མེད། ང་རང་ཚོ་ནའོ་གི་བསྡད་ཡོད་གི་བསྡད་ཡོད། ཌེ་ལི་བི་ལོག་ཚུགས་ཀྱི་ཡོད། ང་ཚོ་སབ་སི་ཀ་རའི་བར་དང་ཡོད་པ་ཧ་གོ་རེད། ང་ཚོ་བི་ཌིའོ་མང་ཆེ་ནང་ལ་ཡོད་ཡོད་རེད། ཁ་སི་ཊོ་རི་བྱེད་ཀྱི་ཡོད། རྩེད་མོ་ཡོད་རེད། མང་པོ་ཅིག་ཡོད་རེད། ཨ་ནི་ད་རང་འདྲ་བོ་ན་སི་པན་བཙོང་ག་ཕར་ཕྱི་ལོགས་འགྲོ་དུས་ཙམ་པ་རོགས་པ་ཁྱེད་དཔེ་མི་སྲིད་གལ་ཆེན་པོ་རེད། ང་འདྲ་བོ་ན་རྩམ་པ་བཙོང་ག་འགྲོ་དུས་ཙམ་པ་ང་རོགས་པ་ཅིག་ཁྱེར་གྱི་ཡོད་དེ། ངའི་རོགས་པ་གསུམ་ཞིག་ཡོད་རེད། མཚམས་མཚམས་ངའི་རོགས་པ་གསུམ་ཡོད་རེད། རོགས་པ་གསུམ་ནས་གཅིག་གཉིས་ཏོ་ཁྱེར་གྱི་ཡོད་དེ། ག་ལབ་ན། མོ་ར་ཡོད་དུས་ཙམ་པ་མོ་ར་མཚམས་མཚམས་ག་ཡིན་ན་བྱུང་ཟེར་གྱི་རེད། བུ་ག་བཏང་ཡ་ཕན་ཐོགས་རེད། པན་ཆ་བཟོ་ན་ཕན་ཐོགས་རོགས་ཅིག་ལབ་དོ། རོགས་པ་ཁྱེད་དཔེ་མི་སྲིད་གལ་ཆེན་པོ་རེད། ད་དམིགས་བསལ་ང་ཚོ་ཡོད་དུ་བུ་རེད། ད་ཁྱོད་རང་འདྲ་བོ་ཡིན་ན་ཨོ་ཀེ་ད་བུ་མོ་ཅིག་ཡིན་ནའི་རེད། ད་བུ་མོ་ཡིན་ནའི་སོ་སོའི་སྤུན་ཀྱག་ཡོད་རེད། སོ་སོ་ངོ་ཤེས་པ་ཡིན་ནའི་རེད། ག་རེ་ཡིན་ནའི་ཁྱེད་གལ་ཆེན་པོ་རེད། ད་ཡིན་ནའི་མ་ཁྱེད་གཅིག་གི་ལམ་ཁ་རྙོག་དྲ་འགྲོ་ཅན་ཡང་ང་ཚོ་གཉིས་ཀ་ལ་ལེན་ར་ཡང་། རང་གི་ནི་དང་པོ་ཉིད་དེ་ལ་ས་ཟེར་ར། ང་གཅིག་བྱས་ན་ཁོང་ཚོ་མི་འགྲོ་ཁོང་ཚོ་མི་འགྲོ་ས་མེད་ད་ལབ་འདུག་ར། ཨ་འདི་འོ་དེ་སྐད་ཆ་དེ་མ་ལབ་རོགས་བྱེད་ལབ་ར། གལ་སྲིད་ང་ཚོ་ལ་ལབ་རྒྱུ་ཡིན་ན་ད་ཁོང་ཚོ་ལབ་དུས་ཙམ་པ་མང་ཆེ་ཧ་གོ་ར། ད་ང་ཚོ་ལ་ལབ་རྒྱུ་ར་མཐོང་གོ་ད་ཡ། རེད། མི་སུ་གཅིག་ལྐུགས་པ་མ་རེད་དེ་ལ་ཧ་གོ་ཡ། ང་ཚོ་རང་ལབ་གོ་རེད། ཨ་ནི་དེ་དཔེ་ཞེད་སྣང་ཚ་པོ་རེད་ཧ་གོ་ཡ། དེ་ཨེ་ལི་གེ་ཤན་དེ་ང་ད་རྦད་ཁོ་རང་ཤོག་ཆགས་སོང་ཡ། ཨེ་ནི་ཝེ་སི་ཨ་ནི་གཞན་པ་གཅིག་གང་ལ་ཡིན་ན་ཁ་སང་མི་ཁ་ཤས་ཀྱིས་ཡུ་ཊུབ་བི་ཌི་ཡོ་བཟོས་ཤག་མོ་གི་བི་ཌི་ཡོ་བཟོས་ས་ནས་བྲེལ་བ་ཚ་ཏོག་ཏོག་བྱས་ནས་བི་ཌི་ཡོ་བཟོས་ཤག་ཆུ་ཚོད་ཁ་ཤས་ཅིག་ལ། ཨ་ནི་ཌའི་རེག་ག་ལ་འདུག་དེ་འདྲ་བྱས་ནས་དཔེ་སྡུག་ཅག་རེད། བུ་མོ་སིང་གལ་མ་དར། First of all ང་སིང་གལ་མ་དར་ག་རེ་ལ་ལབ་དགོས་རེད། སུ་ལ་ལབ་དགོས་རེད། འདི་ང་ཨེགས་པི་ལེན་ཅིག་བྱེད་འགོ་ཚུགས་སེ། སིང་གལ་མ་དར་ལབ་ན་སྐྱེ་དམན་སྤུ་གུ་ཡོད་རྒྱུ་ཁྱོ་ག་གྲོངས་ཚར་རྒྱུ་ལ་སིང་གལ་མ་དར་ལབ་ཀྱི་རེད། ཁྱོ་ག་སྤུ་གུ་སྐྱེས་ཁྱོ་ག་གིས་གཡུགས་ནས་ཁྱོ་ག་གི་སྤུ་གུ་ལ་ལའིཕ་ལ་མེད་ན་ཨ་ནི་མོ་གི་སྤུ་གུ་གཅིག་པོ་ལྟ་གི་ཡོད་ན་འདི་ལ་སིང་གལ་མ་དར་ལབ་ཀྱི་རེད། ཨ་ནི་འདི་འདྲའི་འདྲ་བོ་ཅིག་རེད། སིང་གལ་མ་དར་ལབ་ན་ཨ་ནི་རང་གི་ཁྱོ་ག་གྲོངས་ཚར་ཡོད་ཆགས་ཆོག་ཨ་ནི་འདི་ལ་སིང་གལ་མ་དར་ལབ་ཀྱི་རེད། ཨ་ནི་སྤུ་གུ་ག་ཅིག་ཁྱོད་རང་པ་རའི་མ་རི་ཊེག་ཀེར་བྱེད་མཁན་ཅིག་སྤུ་གུ་ཀེར་བྱེད་མཁན་འདི་ལ་སིང་གལ་མ་དར་ལབ་ཀྱི་རེད། བཊ་རང་ག་ཅིག་སི་ཅུ་ཨེ་ཤན་ལ་ངས་ད་ག་རེ་མཐོང་སོང་ལབ་ན་རང་སིང་གལ་མ་དར་གཅིག་ཡང་མ་རེད་ཤག་རང་རང་གཅིག་པོ་བསྡད་ཀྱི་འདུག་སྤུ་གུ་ནི་རང་མཉམ་དུ་བཅས་བསྡད་ཀྱི་མི་འདུག་ཨ་ནི་སྤུ་གུ་ག་པར་ཡོད་སློབ་གྲྭ་འགྲོ་ཞིག་འགྲོ་གི་ཡོད་རེད་ལབ་ཀྱི་འདུག་ཨ་ནི་སློབ་གྲྭ་འགྲོ་གི་ཡོད་རེད་ལབ། ལྡེ་ར་ལྡུན་རེ་ཅིག་སློབ་གྲྭ་འགྲོ་གི་ཡོད་རེད་ལབ། ཨ་ནི་སྤུ་གུ་ནི་ཁོ་རང་ཚོ་ག་ཅིག་ཨ་ཕ་གིས་ལྟ་གི་འདུག་མང་ཆེ་བ། ཨ་ནི་སྤུ་གུ་ནི་རང་ག་ཅིག་ཝི་ལོག་ལ་གཅིག་ཡང་མཐོང་མ་སོང་། ད་ལྟ་ད་ཡ་མ་འཆམ་རྒྱུ་མཐོང་སོང་། རང་གིས་གཅིག་གཅིག་བྱེད་རྒྱུ་མཐོང་སོང་། བཊ་སྤུ་གུ་རང་གིས་ཅིག་སྟོན་གྱི་མི་འདུག་ནེག་སི་ཊའིམ་སྐུ་མཁྱེན་ང་ཚོ་དཔེ་ནི་དཔེ་ཁིའུ་རི་ཡས་ཆགས་ཀྱི་འདུག་སྤུ་གུ་སྟེར་རོགས་བྱེད་ད། རང་ག་ཅིག་བི་ཌི་ཡོ་ང་ཚོ་དཔེ་ནི་སྤུ་གུ་ལྟ་སྙིང་བྲོ་གི་འདུག་རང་ག་འདྲས་བསྡད་ཀྱི་འདུག་སྤུ་གུ་མཉམ་དུ། ཨ་ནི་རང་ལྡེ་ར་ལྡུན་ལ་མང་སུ་འགྲོ་རོགས་བྱེད། སྤུ་གུ་ལ་ཨེ་འདྲས་ཀེར་ཡོད་ན་ཨ་ནི་སྤུ་གུ་ལྟ། རང་གི་ཁ་སང་ལབ་ཀྱི་འདུག་སྤུ་གུ་དཔེ་སི་ཊེ་རེ་སི་ལེན་གྱི་འདུག་སང་ཉིན་ནས་ལྡེ་ར་ལྡུན་འགྲོ་ཡི་ལབ་ས་སྐུ་མཁྱེན། ཨ་ནི་རང་བི་ཌི་ཡོ་བཟོ་རོགས་བྱེད་སྤུ་གུ་མཉམ་དུ། ཨ་ནི་སྐུ་མཁྱེན་སྐུ་མཁྱེན་ག་དུས་ཡིན་ན་མིན་སིང་གལ་མ་དར་སིང་གལ་མ་དར་ཡིན་ལབ་ནས་འདི་ག་ཅིག་ར་ངོ་ཚ་དེ་ང་ཚོ་ལ་མ་སྟོན་རོགས་བྱེད། སིང་གལ་མ་དར་ཆགས་ཡ་དེ་རང་ག་ཅིག་འདི་རེད། ཌི་སི་ཞན་རེད། ལའིཕ་ཌི་སི་ཞན་སུ་ཡ། སིང་གལ་མ་དར་ཁོ་ག་ཅིག་སྤུ་གུ་མ་ར། རང་ག་ཅིག་སྤུ་གུ་དེ་ཁོ་ག་ཅིག་སྤུ་གུ་མ་ར། ཁོ་གི་ཡ་མ་བྱེད་ཁྱོད་ལ་སིང་གལ་མ་དར་བཞག་རྒྱུ་འགྲོ་ཡིན་ན་ཨ་ནི་ང་སིང་གལ་མ་དར་ཡིན་ང་སིང་གལ་མ་དར་ཡིན་ལབ་ན་ལན་པོ་འདུག་དེ་དེ་འདྲས་མ་རེད། སྤུ་གུ་ལ་ཨ་ཕ་ཨ་མ་ཡོད་རེད། སྤུ་གུ་ལ་ཨ་ཕ་ཡོད་རེད། སྤུ་གུ་ཨ་ཕ་གིས་ནི་ཡག་ཐག་ཆོད་ལྟ་གི་ཡོད་ས་རེད། སྤུ་གུ་ནི་རང་གིས་ཅིག་ལྟ་གི་མི་འདུག་ཨ་ནི་སྤུ་གུ་གི་རེ་སི་པོན་སི་བི་ལི་ཊི་དེ་ནི་རང་གིས་འཁྱེར་རྒྱུ་ངས་མཐོང་མ་སོང་ད་ལྟ་ད་ཡོད། ཨ་ནི་རང་སིང་གལ་མ་དར་མ་རེད། ཨ་ནི་གཞན་པ་སིང་གལ་མ་དར་དངོས་གནས་སིང་གལ་མ་དར་ལ་དགོངས་འགལ་མེད་པ་ཞུ། ང་ནི་དངོས་གནས་སྐད་ཆ་སི་པིག་བྱེད་ཀྱི་ཡོད་ར། གཞན་པ་ད་ག་ཟེ་རྟག་པར་ལབ་ཀྱི་འདུག་ང་སིང་གལ་མ་དར་ཡིན། ང་ལ་ཨེ་འདྲ་བྱེད་ཀྱི་འདུག་སིང་གལ་ཝུ་མེན་ལ་བྱེད་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་ཨ་ནི་ཁོ་པེ་ནི་སིང་གལ་ཕ་དར་རེད། ཨ་ནི་ཁོ་ལ་པེ་ནི་བརྙས་བཅོས་མ་བཏང་ད་ནི། ཨེ་འདྲ་ལབ་ཡིན་ན་ནི་ཁོ་པེ་ནི་སིང་གལ་ཕ་དར་ར། ཨ་ནི་ཁོ་སྐྱེ་དམན་མཉམ་དུ་ཡོད་མ་ར། སྤུ་གུ་ཨ་མ་ལོགས་ཀ་ར། ཨ་ནི་ཁོ་པེ་ནི་སིང་གལ་ཕ་དར་རེད། སིང་གལ་མ་དར་སིང་གལ་མ་དར་ར་ནི་ཁྱོད་ཁ་ར་འདི་ལེན་བསྡད་པས་ཁ་ས། མི་ག་ཅི་ག་ལབ་རེད་འདི་ལ། འདི་ལན་ཞུ་ཡ་ཡ། སིམ་པ་ཐི། སིམ་པ་ཐི་གེན་བྱས་ལ་རང་རྟག་པར་སིང་གལ་མི་གཞན་པ་དེ་ཚོ་ལ་ཡོད་ད། སིང་གལ་མ་དར་རེད། བཙུགས་གུ་ཤ་མོ་ལ་སྡུག་པོ་མ་བཏང་། སུ་གཅིག་གིས་སྡུག་པོ་བཏང་གོ་མ་རེད། ང་ཚོ་དེ་སྐྱིད་པོ་ཕྱིན་བསྡད་དུས། ང་ཚོ་ཨེ་འདྲ་བསྡད་དུས་སྐུ་མཁྱེན་ཨེ་འདྲ་རོགས་བྱས་དུས་ཚོད་མི་འདུག་ཨེ་འདྲ་རོགས་བྱས་བསམ་བློ་མེད་ར། དངོས་གནས་འོ་དེ་སེམས་མེད་བྱུང་ན་ད་ཨེ་འདྲ་སྐུ་ང་ད་གད་མོ་ཤོར་གོ་རེད་ཀི་ཞེད་གོ་རེད་ཀི་རྩིག་པ་ཟ་གོ་རེད། ཧ་མ་གོ་བཞག་པུ་ར་ཨི་མོ་ཤན་པུ་ར་མིག་སི་བྱས་བཞག་ཁ་རེ་དེ་མུ་བི་འདྲ་བོ་འཁྲབ་གོ་མ་རེད་ད། ང་ཚོ་དེ་ལ་མུ་བི་ལ་ཌ་ཀུ་འདྲ་བོ་ལ་པེ་ཤ་འདྲ་བོ་སྤྲད། ཨ་ནི་ཕ་གི་ལ་དམ་ཀི་སྤྲད་ག་འཇུ་འདྲ། ཁྱོད་ག་བ་ལུང་པར་སྡོད་ཀྱི་ཡོད་ན་ང་ཧ་ག་མེད། ང་ཚོ་དེ་འདྲ་བྱེད་མ་མྱོང་། དེ་འདྲ་བྱེད་ཡ་ག་ཅིག་བསམ་བློ་དཔེ་ནི་མེད། གཞུག་མ་ནས་སྐུ་མཁྱེན། ང་ཚོ་ལ་ཊར་གེ་ཊི་མ་བྱེད་རོགས་བྱེད་ལབ་ར། ད་ང་ཚོ་སེམས་མེད་ཅིག་ཨེ་འདྲ་ར་ནི་ང་ཚོ་སེམས་མེད་མཚམས་བཞག་ཚར་ཡིན། ད་དེ་རིང་མ་ར། ཨ་ནི་ཁྱོད་རང་ལ་རྙོག་དྲ་འདྲ་བྱུང་ན་སོ་སོ་བི་ཌི་ཡོ་རྒྱབ། ཕ་ཆོས་སུ་སུ་པར་རྒྱབ་ག་ཅིག་བྱེད་ཡོད། ད་སྐུ་མཁྱེན་ང་ཚོ་གིས་ཁྱོད་རང་ཚོ་ཕེ་སི་བུག་ཨེ་འདྲ་སླེབས་པ་ནི་སྐད་ཆ་ཁ་ཁ་རེད། ཨ་ནི་རེད། ད་ང་ཚོ་ལས་ན་དེ་ནས་བྱས་ཡོད་མ་རེད། ཐེབས་ཏེ་ང་ཚོ་ལ་ཡར་ལ་བླུག་རོགས་བྱེད་དུ་ར། སྐུ་མཁྱེན་ད་དེ་རི་ཀོ་ཨེ་སི་ཡོད་ར། ང་ནི་ཞེ་དྲག་ཞེ་དྲག་ཡིད་ཆེས་ཀྱི་མི་འདུག་བཊ་ད་མོ་གི་སྣ་འདྲ་བོ་སྐྱེས་ཚར་དུས་སྐབས་སུ་ད་ཡིན་པ་ཆགས་བཅུག་ཤིག་ད་ར་ཡིན་པ་ཆགས་བཅུག་ཤིག་དེ་འདྲས་ཡིན་ན་དཔེ་སྡུག་ཅག་རེད། རང་ངེད་ལ་ན་ང་ཚོ་ཡི་ལ་རྒྱུ་དེ་ཀེམ་ར་བི་ཌི་ཡོ་བྱེད་རོགས་བྱེད། མི་སུ་ཡིན་ན་འོན་ཏེ་ཟིན་རོགས་བྱེད། ང་ཚོ་ལ་ཨེ་འདྲས་ཞེ་ན་གཙོ་བོ་ཨེ་འདྲས་ཨེ་ལི་གེ་ཤན་མ་བྱེད་རོགས་བྱེད། ང་ཚོ་ཞེ་ན་གཙོ་བོ་ཨེ་འདྲས་པོ་རོབ་ལེམ་ལ་འཛུལ་ཡས་འགྲོ་ཡི་མི་འདུག་ང་ཚོ་བོད་པ་གཅིག་པ་རེད། འདི་བཞིན་ནི་ང་ཚོ་གི་ཨེ་འདྲས་གཞན་པ་པུ་ལིས་ལ་ཨེ་འདྲས་རི་པོར་པེན་སྤྲད་ཡོད་རེད་དོ། ཡ་ཁ་ཅིག་ལ་ན་ཁྱོད་ཀྱི་ཕོལ་སི་ཨེ་ལི་གེ་ཤན་ར་ཡ་ཁྱོད་རང་ག་ཅིག་ལའིཕ་ཐི་རེ་ཊ་ནིང་འདི་ང་ཚོ་ལ་བཙུགས་གོ་ར། འདི་ཕོལ་སི་ཨེ་ལི་གེ་ཤན་རེད། ང་ཚོ་གི་མིང་ནག་པོ་བཟོ་ཡ་ཊ་རའི་བྱེད་གོ་ར། འདི་ཚོ་ལ་པེ་ནི་པུ་ལིས་ལ་འགྲོ་ན་ཨ་ནི་ང་ཚོ་ཀེ་སི་བྱ་འདི་བླུག་ཡ་ཡོད་རེད། ད་བྲིས་ཡ་ལ་ནི་ཁྱོད་རང་ག་ཅིག་ཁ་ས་སབ་སི་ཀ་རའི་བར་ཚང་མས་ང་ཚོ་ལ་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་ལམ་ཁ་ལ་ཐུག་ན་རྡུང་ཡ་ཡིན། ལམ་ཁ་ལ་ཐུག་ན་རྡུང་ཡ་ཡིན། ཁྱོད་ཚོ་ད་བཞག་ཡ་མེད། མོ་ལ་གཅིག་ཆགས་ན་མོ་ལ་ང་ཚོ་བཞག་ཡ་མེད། ག་རེ་ལབ་དགོས་རེད། འདི་ཚོ་ག་རེ། ཞེ་ན་གཙོ་བོར་ད་འདི་ཚོ་ཧ་གོ་ཡ། རེད། ཨ་ནི་འདི་འདྲ་རེད། ཨ་ནི་མི་གཞན་པ་དེ་ཚོ་ལ་འདི་ལབ་ཡིན། སྐད་ཆ་མགོ་ཅིག་མ་ཚོས་ནས་རང་ཀོན་ཊེན་ཊི་དགོས་ན་ཀོན་ཊེན་ཊི་དེར་སོ་སོ་ཌ་ར་མ་སོ་སོ་ཨོན་ཀི་རི་ཨེཊ་བྱེད། ཨ་ནི་མི་ལ་ཌ་ར་མ་དེ་ཚོ་པུ་ར་ལབ་རོགས་བྱེད། སི་པེ་ཤ་ལི་ང་འདི་ཨ་ཕ་དེ་ལ་ལབ་ཀྱི་ཡོད། ཨ་ཕ་ཡ་ཨང་ཀལ་ཅོ་ཅོ་ཨ་ཁུ་སུ་ཡིན་ན་བས་ནི་རང་བི་ཌི་ཡོ་བཟོས་ཤག་ཁ་ཚ་ང་ནི་ཧང་སང་སུ་བྲེལ་བ་ཚ་དོ་བི་ཌི་ཡོ་བཟོས་ནས་ལབ་ཤག་གི། མོ་ལ་སཔ་པོར་ཊི་བྱེད། མོ་གི་བི་ཛི་ནེ་སི་སཔ་པོར་ཊི་བྱེད། ཁོང་ཚོ་སྡུག་ཅག་རེད། ཁོང་ཚོ་ཨེ་འདྲ་བྱེད་ཡ་ཡོད་མ་རེད། རང་ལ་པུ་རུཕ་ཡོད་དང་པོ་ངེད་ལ། སི་རི་ཡས་རེད་ད། བི་ཌི་ཡོ་བཟོས་ལ་བྲེལ་བ་ཚ་དོ་ང་དང་པོ་ཐོན་ཡིན་འགྲོ་ད། ཁོང་ཚོ་ག་ཅིག་མོ་བུ་མོ་དེ་ག་ཅིག་སཔ་པོར་ཊི་ལ་ང་དང་པོ་ཐོན་ཡིན་འགྲོ་ད། ཧང་སང་ད་ཡ་ང་ཚོ་ད་རང་ང་ཚོ་ངོ་ཤེས་ངོ་མ་རེད། ང་ནི་རང་མཐོང་མེད་ནི་མ་ཉུ་ལའིབ་ལ་བི་ཌི་ཡོ་པིན་ལྟ་མ་ཉུ་རང་ག་ཅིག་རང་ག་བ་ནི་ཆོམ་ནི་ལེན་ན་ཧང་མ་སུ་བྲེལ་བ་ཚ་དོ་ལེ་ཤ་མགོ་ཅེ་མ་སུ་སྐད་ཆ་མགོ་མ་སུ་རྐུབ་མ་སུ་དཀྱིལ་མ་ལ་འབོ་ཤེ་ཤེ་ནི་ལེ་ཤ། ཨ་ནི་རང་བི་ཌི་ཡོ་ཨེ་འདྲ་མ་བཟོ་རོགས་གྱིས། ང་ཚོ་རང་མཉམ་དུ་རྩེ་ཡ་ཆེད་དུ་ལབ་ཀྱི་མེད། འདི་ལབ་ཀྱི་ཡོད་ད། རང་གིས་ཨེ་འདྲ་བྱེད་དོ་ཨ། འདི་བྱས་ན་ངས་ལབ་ཀྱི་ཡོད། ཨ་ནི་དེ་འདྲ་ཡག་པོ་མ་རེད། རང་སུ་སཔ་པོར་ཊི་བྱེད་ན་འགྲིག་གོ་རེད་ད། རང་སུ་སཔ་པོར་ཊི་བྱེད་ན་འགྲིག་གོ་རེད། བཊ་རང་གིས་ལབ་ཀྱི་ད་ཁོང་ཚོ་ལ་སཔ་པོར་ཊི་མ་བྱེད། མོ་ལ་སཔ་པོར་ཊི་བྱེད་ཨེ་འདྲ་ལབ་ཡ་ཡོད་མ་རེད། ཁ་ལ་ང་ཚོ་ག་རེ་ཀུ་ཅིག་བྱེད་ཡོད་མ་རེད། རང་ད་ག་བྲེལ་བ་བྱེད་ནས་བི་ཌི་ཡོ་བཟོས་ཤག་རང་སུ་ལ་སཔ་པོར་ཊི་བྱེད་ན་ང་ཚོ་ཁྱད་པར་མི་འདུག་ཧ་འུ་ཡ། ང་ཚོ་བན་དེ་ང་རང་ཚོ་དེ་ཧར་ཌ་ཝརཀ་བྱེད་དུ་ཡོད་ར། སོ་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 ཨ་ནི་ཕེ་མི་ལི་ལྟ་གི་ཡོད། ཨ་ནི་ཀུ་ང་ཚོ་ང་རང་ཚོ་སོ་སོ་ནང་མི་མཉམ་དུ་སྐྱིད་པོ་ཅིག་བསྡད་རོགས་བསྡད་བཅུག་རོགས་བྱེད། ཨ་ནི་ང་ཚོ་ལ་ཟང་ངེ་ཟིང་ངེ་ཨེ་འདྲ་རོ། ཟང་ངེ་ཟིང་ངེ་དགའ་བོ་མེད། ཟང་ངེ་ཟིང་ངེ་བན་མོ་ཁོང་ཚོ་ཞིག་བི་ཌི་ཡོ་བཏང་ད་རྟག་པ་པོ་ཟི་ཊི་བི་ཊི་རེད། ང་ཚོ་པོ་ཟི་ཊི་བི་ཊི་བསྡད་ཀྱི་ཡོད། པོ་ཟི་ཊིབ་ཕྱིན་བསྡད་ཀྱི་ཡོད། རྟག་པ་ཧ་ཧ་ཧུ་ཧུ་སྐྱིད་པོ་ཕྱིན་བསྡད་ཀྱི་ཡོད། ཨ་ནི། ཁྱོད་རང་ཚོ་ད་བི་ཌི་ཡོ་ག་ཅིག་ལྟ་ནས་རང་ཧ་གོ་གི་རེད་ཀྱི། མི་ག་འདྲས་འདུག་ལབ་ནས། ང་ཚོ་བསྡད་སྟངས་ག་འདྲས་འདུག་སྐད་ཆ་བཤད་སྟངས་ག་འདྲས་འདུག་དེ་གི་ལྟ་ནས་ཧ་གོ་གི་རེད་ཀྱི། མི་ག་འདྲས་ཅིག་ཡོད་ས་རེད། ད་ང་ཚོ་ཡོད་ཨ་ཡ། ང་ཚོ་འདི་ཟང་ངེ་ཟིང་ངེ་ཞེ་དྲག་ཚོ་འདི་བྱེད་མཁན་ནི་བྱས་མེད། ཚ་རེ་ཚ་རེ་གེམ་བལ་འདྲ་བོ་ནི་བྱེད་ཀྱི་མེད། ཨོན་ལའིན་གེམ་བལིང་གེམ་ཨེ་ཌིག་ཨེ་འདྲས་ནི་མེད། ང་ཚོ་ནི་ནང་ལ་བསྡད་ཀྱི་ཡོད། ཨེ་ཌིག་ཤན་བྱས་མེད། ཙུ་གུ་ཕྱིན་བསྡད་ཀྱི་ཡོད། ཙུ་གུ་ཕྱིན་ནི་ཁ་ལག་ཟ། ཙུ་གུ་ཕྱིན་ཉལ་གྱི་ཡོད། དགོང་དག་ཆུ་ཚོད་9་པ་10་པ་ལ། འོ་དེ་རེད། ང་ཚོ་ང་རང་ཚོ་ལྷོད་ལྷོད་བྱས་བསྡད་བསྡད་ཡོད། བི་ཌི་ཡོ་བཟོ་གི་ཡོད། ལས་ཀ་ཅིག་བྱེད་ཀྱི་ཡོད། བ་སི་སོ་སྤུ་གུ་མཉམ་དུ་དགོང་དག་ཝོག་ཡར་མར་འགྲོ་གི་ཡོད། ཚར་ད་ལའིཕ་འདི་རང་རེད། ད་ལྟ་གནས་སྐབས། ཨ་ནི་མོ་རང་མཉམ་མོ་དེ་སླེབས་ཡོད་རེད། ང་མོ་མཉམ་ཊའིམ་སི་པེན་བསྡད་ཡོད། སྐྱིད་པོ་ཕྱིན་བསྡད་ཡོད། ཧ་གོ་ཕྱིན་བསྡད་ཡོད། རྩེད་མོ་རྩེ་བསྡད་ཡོད། ཨེ་འདྲ་རོ་རེད། ད་ཨེ་འདྲ་ང་ཚོ་ཤུགས་ཅིག་གུན་ཌ་འདྲ་བོ་ད་ཨེ་འདྲ་མི་དང་ཨེ་འདྲ་ང་ཚོ་ལ་མ་ལབ་རོགས་བྱེད། མ་རེད་ད་ང་ཚོ་བས་ཤེས་ན་ལ། འོ་དེ་ངས་རི་ཀུ་ཨེ་སི་ཊི་བྱེད་ཀྱི་ཡོད་ར། དངོས་གནས་ལ་མི་མང་ཚང་མ་ཡིན་ན་ཀུ་ཨེ་འདྲ་ང་ཚོ་ལ་མ་བསམ་མ་བྱེད། ཡིད་མ་ཆེས་རོགས་བྱེད། ཨ་ནི་ཁྱོད་ཚོ་ཡིད་ཆེས་ན་ལྐུགས་པ་རེད། ལྐུགས་པ། ང་ནི་ལའིཕ་ནང་ལ། ཨ་ནི་ང་ཚོ་ལ་དེ་ཞེ་པོ་ཅིག་ཕ་ནི་ནི་ཨེ་འདྲ་མོ་གི་ལབ་པ་དང་ཡིད་ཆེས་ཏོ། ཁྱོད་ཚོ་ཨེ་འདྲ་མ་བྱེད་མ་བྱེད་ཨེ་འདྲ་མ་བྱེད། ཁྱོད་ཚོ་ལ་ག་རེ་པུ་རུཕ་ཡོད། ང་ནི་ད་ལའིཕ་ནང་ཁྱོད་རང་བུ་ཅིག་ཟ་མྱོང་མེད་ར། ཨེ་འདྲ་ར་བསམ་བློ་བཏང་མྱོང་མེད། འོ་དེ་འདྲ་ལབ་ཡ་ར། ཁོ་ད་ཨེ་འདྲ་ཡོད་ཁོ་ར་མ་རེད། ད་ལྟ་ཁོ་ཡི་དཔེར་ན་ལབ་ཀྱི་འདུག་ད་ང་ད་ནས་ཆང་མ་ཟ་གོ་ཡ། འདི་ཕྱི་ནས་ང་ཧ་སི་བེན་ལ་སྡུག་ཅག་ལབ་ན་ང་ལི་ཡེ་ཉེ་ཉི་མ་ལ་ཚ་ཡིན། ང་ཡི་ད་ངི་ཨོ་ནས་ཕྱི་ན་ངི་ག་རེ་མ་ལབ་གོ་སམ་ཁ་ཅིག་ལབ་ན་ང་རྩིག་པ་ཟ་སི་ར་ཡ། ཏིས་ཤིག་རྩིག་པ་ཟ་སུ་ངའི་ཁ་ནས་ཐོན་གྱི་རེད། I only speak the truth. ང་ནི་ག་རེ་ག་རེ་འདུག་ལབ་ཀྱི་ཡོད། ང་ནི་སུ་གཅིག་ལ་ཞེད་མི་འདུག་ཨ་ནི་ཁོ་གི་མ་ལབ་མ་ལབ་ལབ་ཀྱི་འདུག་བཊ་ང་ད་ཁ་ནས་ཐོན་སོང་། སིན་སི་ང་ཀེམ་ར་མདུན་ལ་ཡོད་དུས་སྐབས་སུ་ང་ནས་ཆ་མ་སོང་། ཨ་ནི་ག་རེ་ག་རེ་ག་རེ་རེད། ཊུ་རུཐ་དེ་ང་ཚོ་ལ་ཡིན། ང་ཚོ་ག་ཅིག་མོ་གི་ཨེ་ལི་གེ་ཤན་པུ་ར་རྫུན་མ་རེད། ང་ཚོ་ཅེས་མ་རེད། འདི་ལ་འདི་ང་ཚོ་ཀི་ལི་ཡར་བཟོ་ཡ་ཡིན། ང་ཚོ་ཅིག་ལག་པ་ཡོད་མ་རེད། ག་རེ་ཆགས་ན་བ་ནི་ཨ་ནི་པི་ལིས་ནེག་སི་ཊའིམ་ཀེམ་ར་འདི་སྟོན་འགྲོ་རོགས་གྱིས། ཨ་ནི་ག་རེ་ཡིན་ན་བ་ནི་པུ་ལིས་འགྲམ་འགྲོ་རོགས་གྱིས། པུ་རུཕ་ཁྱེར་ནས་འགྲོ་རོགས་གྱིས། ང་ཚོ་ལ་དེ་འདྲས་མ་ལབ་རོགས་གྱིས། ཨ་ནི་ལཱསི་ལཱསི་ལཱསི། ད་རེས་ནི་ང་ཚོ་ལ་ཁ་སང་ནི་ཕྱི་ནས་ར་ཧེ་རེ་སི་མེན་ཊི་དཔེ་མང་པོ་སླེབས་སོང་། མི་ཡི་སྡུག་རིགས་ནི་ཟེར་ལབ་ཀྱི་འདུག་ང་ཚོ་ཕྱི་ལོགས་ཐུག་ན་རྡུང་ཡ་ཡིན། གཅིག་བྱས་གཉིས་བྱས། འདི་གཅིག་པོ་མ་རེད། ང་ཚོ་ཅིག་ནང་ཨེ་ཌི་རེ་སི་ཆོས་སང་ག་པར་བསྡད་ཡོད་ར་ཧ་གོ་གི་ཡོད་ལབ་ཀྱི་འདུག་ང་ཚོ་པུ་ར་ལེན་ཡིན། ཁྱོད་ཚོ་ལ་ཞེ་པོ་ཅིག་ཅིག་བྱས་ཡིན་ལབ་ཀྱི་འདུག་ང་ཚོ་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན། ཆུང་ཆུང་གཅིག་ཆགས་པ་འདྲ་ཅིག་ཡིན་ན། ཨ་ནི་རེ་སི་པོན་སི་བི་ལི་ཊི་འདི་ཁོང་ཚོ་སའིཌ་ལ་འབའ་ཞིག་འགྲོ་གི་མེད་ད། འདི་ང་ཚོ་པས་ནི་ལབ་ཀྱི་ཡོད། མོ་གི་ལབ་རྒྱུ་འདི་གཅིག་པ་གཅིག་སྲིད། ཨ་ནི་འགན་འདི་མོ་རང་པས་ནི་འཁྱེར་རོགས་གྱིས། ལོ། Thank you. ཨ་ནི་འོ་དེ་ར་ཡང་ང་ཚོ་ད་དེ་རིང་སྐད་ཆ་དེ་གཙང་མ་གཙང་རྐྱང་བཟོས་ཡོད་ར། ད་དུང་ཁྱེད་རང་ཚོ་བསམ་བཏང་རོགས་བྱེད། བི་ཌིའོ་བཟོ་མཁན་སུ་ནས་ད་ཀོན་ཊེན་ཊི་ཀི་རི་ཨེ་ཊར་ད་བི་ཌིའོ་ད་ལྟ་མི་གཅིག་གིས་བཟོ་ཡ་ཞུ་འདུག་ར། བོད་པ་མི་གཅིག་འདུག་ཨ་ནི་སྐུ་བི་ཌིའོ་བཟོ་མཁན་སུ་ནས་ད་བསམ་བློ་ཡག་པོ་བཏང་ར། ཁག་པོ་ཧ་མ་གོ་ནི་ལབ་ཡ་མ་ར། ཁྱེད་རང་ཚོ་དངོས་གནས་དྲང་པོ་བྱས་ཅིག་སྡིག་པ་ཟ་རོགས་རེད། ཅིག་ཡ་མི་ལ་གནོད་སྐྱེལ་ན་སྡིག་པ་རེད། ད་རང་ཚོ་ཧ་གོ་ཡ། ཅིག་ཕན་ཐོགས་ན་དགེ་བ་ལ་ཧ་གོ་གི་རེད། ད་གནོད་སྐྱེལ་ན་སྡིག་པ་ཡིན་ཧ་གོ་མི་འདུག་འོ་དེ་བསམ་བློ་བཏང་རོགས་བྱེད། དྲང་པོ་བྱེད་ར། ཨ་ནི་ཞེ་པོ་ཅིག་སའིཌ་ལ་ཞེ་པོ་ཅིག་ཆོག་ཅིག་སིང་གལ་མ་དར་རེད། ང་ཚོ་ཡི་མོ་ལ་སཔ་པོར་ཊི་བྱེད། ཨ་ནི་ང་ཚོ་ལ་རྫུན་མ་རྫུན་མ་ཨེ་ལི་གེ་ཤན་ལ་ཁྱོད་ཚོ་ང་ཚོ་ལ་ཕར་ཕྱོགས་ལ་སཔ་པོར་ཊི་བྱེད། ང་ཚོ་ལ་སྡུག་ཅག་ལབ་ན་ཨ་ནི་ཁྱོད་ཚོ་སྡིག་པ་བསགས་གོ་ར། ཁྱོད་ཚོ་དགེ་བ་འདྲ་བོ་བསགས་གོ་མ་རེད་ད། འོ་དེ་ཧ་གོ་ཡ། ལྟད་མོ་ངེད་ལ་ལྟ་ངེས། ཨིན་ཕོར་མེ་ཤན་འདི་རའིཊ་ཁྱི་པུ་རུཕ་ཡོད། ཨོ་ཁེ། ང་ད་ར་ང་ག་འདྲ་ཡིན་ལབ་ན་ར་100%པུ་རུཕ་མེད་ན་ར་ང་ག་དུས་པས་ནི་མི་ལ་མཛུབ་གུ་བཙུགས་ཀྱི་མེད། ག་དུས་པས་ནི་ལབ་ཀྱི་མེད། ཀྱི་འདི་གི་ཤེས་བྱ་ག་ལབ་ན། ཧ་གོ་ཡོད་མ་ར་ཡ་ཕྱིར་ཕྱི་མ་ལ་ནི། དེང་སང་ནི་པུ་རུབ་དགོས་མི་འདུག་ག་རེ་མ་འཇུ་ག་རེ་མ་འཇུ་གཅིག་གོ་ད་ལབ་ཀྱི་འདུག་ཨ་ནི་སང་ཉིན་གནངས་ཉིན་ཡིན་པ་ཆ་འཇོག་ཤི་ད། སང་ཉིན་གནངས་ཉིན་མི་གཅིག་གིས་སོ་སོ་སོ་ཞུས་སོ་སོ་སོ་བརྡུང་། ད་ང་ཚོ་ལ་དེ་འདྲའི་དགྲ་བསགས་ཀྱི་ཡོད་ན་ར་ད་བྱེད་སྲིད་ཀྱི་ར་མུ་བི་ལ་ད་ད་ལྟ་མུ་བི་གི་སྐོར་སླེབས་ཚར་བ་དང་ཨ་ནི་མུ་བི་རོ་བཟོས་ས་ད་ད་ང་ཚོ་གི་དྲག་པོ་རོ་བཏང་སུ་པ་རི་རོ་སྟེ་མོ་ལ་ཨེ་འདྲ་བྱེད་ག་བཏང་འདུག་ཨ་ནི་ཡིན་པ་ཆ་འཇོག་ཨ་ནི་མཇུག་མ་ཨ་ནི་མུ་བི་ལ་བན་བྱེད་ཀྱི་ད་སྐྱེ་དམན་དེ་ཚོ་ཞེ་ན་ཚོ་ད་སོ་སོ་སོ་བརྡུང་སོ་སོ་སོ་སྐྲ་འཐེན་སོ་སོ་སོ་དུག་ལོག་རེད་ཨ་ནི་ཕ་ཕྱོགས་དེ་གི་རེབ་བཏང་སུ་ཕ་ཕྱོགས་དེ་གི་བརྡུང་སུ་ལ་ན་ཨ་ནི་ཁྱོད་ཚོ་ཡིད་ཆེས་ཡིན་པས། དེ་ཡིད་ཆེས་ཡོད་མ་ར། གལ་སྲིད་ཕ་ཕྱོགས་དེ་རང་ འདི་ལ་སྲིད་ར་དེ་འདྲས་ད་ད་ལྟ་ང་ཚོ་པྲི་ཁོ་ཚོ་ཡི་པྲི་བྷི་ལེམ་བྱེད་ས་ས་ང་ཚོ་ལ་ག་རེ་སྐུ་མཁྱེན་མ་ཤ་ངལ་བྷི་ལེམ་བྱེད་ད་འདི་རྗེས་ལ་མོ་ག་རེ་བྱེད་རེད་ཡོད་ག་རེ་ཧ་གོ་མོ་ཡི་གཅིག་བྱེད་ང་ཚོ་ལ་བྷི་ལེམ་བྱེད་ན་ཨ་ནི་ང་ཚོ་རྗེས་ལ་འགྲོ་དགོས་རེད། འདི་ཁྱེད་རང་ཚོ་བསམ་ན་ཡག་པོ་བཏང་སྐད་ཆ་ཆོ་མེད་ཆོ་ལ་ས་པོར་མ་བྱེད་ས་པོར་ཕ་ལ་མ་བྱེད་ཚུར་ལ་བན་མ་བྱེད་ང་ཚོ་ལ་བན་ས་པོར་མོ་རང་ག་བྱེད་གོ་ཚོ་ཟེར་བ་རྫུན་མ་རྫུན་མ་ཅིག་ཡ་ཕ་ཕྱོགས་ལ་ས་པོར་བྱེད་སོ་སོ་ཀོན་ཊེན་ཊི་དེ་ཡ་འདི་བཅད་མ་བྱེད། ཨ་ནི་འོ་དེ་ལ་ཨ་ནི་ཁ་ལ་འོར་ད། བསམ་བློ་བཏང་རོགས་བྱེད་ར་ནི། དཔེ་འདི་ཉེན་ཁ་ཆེན་པོ་རུ་མཐོང་གི་འདུག་ག་ལ་ནི་སྐད་ཆ་དེ་གལ་སྲིད་ང་ལ་གཅིག་བྱུང་ན་ཕ་ཕྱོགས་དེ་མ་འགྲོ་ས་མེད་ལ་ན་དེ། དཔེ་ཞེ་ན་ཚ་བོ་ར་ཡ། ཞེ་ན་ཚ་བོ་འོ་དེ་ལས་ད་མེན་གཙོ་བོ་སྐད་ཆ་འདི་དཔེ་ཞེ་ན་ཚ་བོ་མཐོང་འདུག་ར་ནི། དཔེ་ཞེ་ན་ཚ་བོ་འདི་ད་དཔེ་ཞེ་ན་ཚ་བོ་རེད། ཧང་སང་ཞེ་ན་ཚ་བོ་མཐོང་ང་ཚོས་འདི་ལ་ཅིག་གཞན་པ་ང་འདི་ལ་རིབ་ལའི་ར་བཟོས་ཉུང་གུ་འདུག་ར་དང་པོ་བྱས་པ་ད་དེ་འདི་དོན་དག་ལ་ང་མ་ལ་རང་དུ་ཐུག་འདུག་ང་ཚོ་གཉིས་ཆ་ར་ཁ་ལ་བའི་ཅན་སི། ཕ་ཕྱོགས་དེ་ག་རེ་ནས་བྱུང་སོང་ར་ང་ཚོ་ཧ་གོ་མེད་ད་ར་མི་ལ་མི་ར་ང་ཚོ་ཡ་གཅིག་མི་ག་རེ་བན་བྱེད་སོང་སངས་རྒྱས་ནི་མ་རེད། མི་སུ་གཅིག་ལ་ཡིད་ཆེས་ཀྱི་མི་འདུག་ང་ལ་བྱུང་སྲིད་ཀྱི་རེད། ཡིད་ཆེས་ཀྱི་མི་འདུག་མི་ག་རེ་བྱེད་ཡོད་ག་རེ་བྱེད་ཡོད་མི་ཞེ་དྲག་ཚ་བོ་འདུག་དེང་སང་དེ་ཡ་ཡ་ཨོ་མའི་གོཌ་ང་ད་བེད་ཀོ་ར་ཧང་སང་ཚ་བོ་ཡ། ང་ལ་བྱུང་སྲིད་ཀྱི་རེད་ཕ་མོ་ལ་བྱུང་སྲིད་ཀྱི་རེད་སུ་ ཁོ་ལ་ཅིག་སྤུ་གུ་ལ་བན་ཅིག་བྱུང་སྲིད་ཀྱི་རེད། ཨ་ནི་ཨེ་འདི་ལ་ལ་ཡོད་མ་རེད་ཨེ་འདི་ལ་ན་ཁྱོད་ཚོ་ཡིན་ན་ན། ཚར་དོ་ནི་ཡ་པབ་ལིག་ནི་ཡ་ག་ལ་ན་ཉན་གི་འདུག་ག་རེ་ལ་ལ་རེད་དོ་བོད་པ་པབ་ལིག་ལ་ད་སྙིང་རྗེ། འདི་ག་ལ་བོད་པ་པབ་ལིག་ཡ་ཕ་ཕྱོགས་དེ་སཔོ་ཊར་འདི་ཚོ་ག་ལ་ཉན་གི་འདུག་ར་ནི་ང་ནི་ཧང་རོ་སེང་འདུག་ར་ང་ཚོ་ལ་འདི་མ་བྱེད་རོགས་བྱེད་ང་ཚོ་ང་རང་ང་སྤུ་གུ་གསུམ་ཡོད་གསུམ་ཆ་ལྟ་དགོས་ཡོད་དངོས་གནས་མི་ཚེ་རྩོད་དགོས་ཡོད་སྤུ་གུ་ཅིག་ཨ་ནི་ང་རང་ཚོ་སོ་སོ་ནང་མི་མཉམ་བསྡད་དགོས་ཡོད། ཁོ་ད་མི་དེ་འདྲ་ཡག་པོ་རེད་ཁོ་ཇི་ཏོ་པན་ཆི་ཕ་གི་གི་ཅིག་བི་ཌིའོ་ལྟ་གི་མ་རེད་ང་གཉིས་མ་ནི་མོ་ལ་སབ་སི་ཀ་རབ་ཤིན་བཞག་ཡོད་མཚམས་མཚམས་བི་ཌིའོ་ཐོན་གི་འདུག་ད་ག་སེ་ང་ལྟ་གི་ཡོད་མཚམས་མཚམས་ཁ་ལ་ང་མོ་ལ་ཧེ་ཊི་ཊུ་ཝར་ཌི་ཧར་ག་རེ་ཁུ་ཅིག་མེད། ང་མཚམས་མཚམས་ལྟ་གི་ཁོ་ཡི་ལབ་ཀྱི་རེད་མ་ལྟ་མ་ལྟ་ག་ཅིག་ལྟ་གི་ཡོད་པ་བི་ལོག་བྱེད་ཤོག་ཤོག་མ་ལྟ་ལབ་ཀྱི་རེད་ང་རྫུན་མ་རྫུན་མ་ལྟ་གི་ཡོད་ཁོ་ད་སྐད་ཆ་བན་ཤེས་མ་རེད་ངེད་ཀྱི་མཚམས་མཚམས་སྐད་ཆ་དྲིས་ཏེ་རྟག་པོ་སྐད་ཆ་མ་བཤད་ད་ང་ད་སྐད་ཆ་སྐོར་ཤེས་ཉེ་དྲུས་མི་འདུག་ཨེ་འདྲ་ལབ་ཀྱི་རེད། ང་འདི་ག་ལ་ང་ར་ ག་དུས་བན་ནི་སྐོར་མོ་སྐོར་སྡུག་ཅག་ལབ་ཀྱི་མ་རེད་མོ་ཡི་དེ་འདྲ་བྱེད་དེ་འདྲ་བྱེད་སྙེ་མ་ལ་རྒྱོ་དེ་མོ་ཁོ་ཡི་རྡོག་རྡོག་དེ་ལ་ས་འདི་ག་སི་པ་ཤི་ཨིན་ཕོར་མེ་ཤིན་གཞན་པ་ཁོ་ཡི་ང་ལ་ཨེག་སི་ཊ་ར་ཨིན་ཕོར་མེ་ཤིན་ག་རེ་ཁོ་ཅིག་སྤྲད་མ་སོང་མོ་སྐོར་ལ་ཨ་ནི་འདི་རང་རེད། ང་ཡི་མཚམས་མཚམས་ལྟ་གི་ཡོད་ཁ་ཅིག་ལ་སྙེ་མ་ནི་ཡེས་མོ་ལ་སབ་སི་ཀ་རབ་བི་གི་ནིང་ལ་སབ་སི་ཀ་རབ་བྱེད་ཆོག་ད་ལྟ་བན་སབ་སི་ཀ་རབ་བྱེད་ཆོག་ད་ལྟ་བན་ཡོད་ཨེག་ཅུ་ལི་ང་ཨེ་འདྲའི་མི་མེད་ཡ་ཨན་སབ་སི་ཀ་རབ་བྱེད་བི་ལོག་ཨ་ནི་འདི་ག་ལ་རི་པོར་ཊི་བྱེད་ཤི་ན་སོང་ཨེ་འདྲའི་ང་བྱེད་ཡ་ལུགས་སྲོལ་ཁོ་ར་མེད། ང་ཨེ་འདིར་ད་མོ་ལྟ་གི་འདུག་ངས་ད་ཁས་ལེན་མེད་ཨ་ནི་མོ་ད་མོ་རང་ལྟ་བཅུག་ར་ང་ཨ་ནི་དམིགས་བསལ་ལ་ཡ་མེད་ར་ཨ་ནི་མོ་རང་འདོད་པ་རེད་མོ་ལྟ་གོ་རེད་མང་ཆེ་གི་ལྟ་གི་རེད་ར། ཨ་ནི་ང་ཚོ་ཕར་ཚུར་དགྲ་འདྲ་བོ་བསགས་དགོས་མེད་དྲང་པོ་བཤད་འོ་ར། ཨ་ནི་ཚུར་ལ་ནི་ཨ་ནི་ང་ཚོ་ཕར་ལ་མ་ལ་རང་ཐུག་འདུག་ར་ང་ཚོ་དྲང་པོ་བཤད་འོ། ཨེ་འདི་འདི་ག་ལ་ཅིག་ཀོན་ཊོ་ཝར་སི་བཟོས་འགྲོ་བསམ་བློ་བཅས་མེད་ར་ཨ་ནི། བྱུང་ན་ནི་ང་ཚོ་འདི་ལག་སུ་འགྲོ་རེད། ཨ་ནི་མགོ་ནས་ཨེ་འདི་ལ་ན་ཨ་ནི་ད་བསམ་བློ་བཏང་ཡ་འདུག་ར་ང་ནི་ཨེ་འདི་མགོ་ནས་ལ་འདོད་པ་མེད་ར་དྲང་པོ་བཤད་འོ། ཨ་ནི་གཞུག་མ་ནི་སྐུ་ཅིག་ཨེ་འདི་རང་བྱུང་བ་ན། ཨོན་ད་སི་པོཊ་ཁོ་ར། ཐུག་ལང་ཀ་ཐུག་ནི་ལ་ནི་ལམ་སང་བི་ཌིའོ་རྒྱབ་པར་རྒྱབ་མི་རོགས་པ་ལེགས་འོ་དེ་བྱེད་ར་འོ་དེ་རང་ལ་ངས་ད་ལྟ་ལབ་ཡོད་ར། ཨ་ནི་ད་རིང་བསམ་པ་སྐྱུག་པོ་ཕྱི་ནས་མ་འགྲོ་རོགས་གྱིས་སྐུ་མཁྱེན་ནེག་སི་ཊའིམ་སྐྱུག་པོ་མ་འགྲོ་རོགས་གྱིས་རང་གི་སྲོག་ལ་དེ་འདྲའི་ཌེན་ཇར་ཡོད་ན་ར་སྐུ་མཁྱེན་སྐྱུག་པོ་མ་འགྲོ་རོགས་གྱིས་འདི་ང་ཚོ་ག་ཅིག་བསླབ་བྱ་ཡིན་རང་ལ་སྐྱུག་པོ་མ་འགྲོ་རོགས་གྱིས་ཨ་ནི་ཀེམ་ར་དེ་ག་དུས་ཡིན་ན་རེ་ཌི་བྱེད་འདི་རོགས་གྱིས་ཁ་ཅིག་ལ་ད་ནེག་སི་ཊའིམ་ཅིག་བྱས་ན་རང་ཀེམ་ར་བརྗེ་ཆོག་ཆོག་མི་ཚང་མར་སྟོན་ཆོག་ཆོག་ཨ་ནི་ཅིག་སྟོན་ན་བན་ང་ཚོ་ལ་གི་ར་ཨོ་ཞེ་ན་ལ་ཨེ་འདྲ་ཆགས་འདུག་ལབ་ཇུ་ཡ། ཡང་པེ་ཤ་སྤྲད་ནས་མ་ཕྱིན་མ་ཤེས་ཡང་ག་ཞིག་དེང་སང་མི་ཀླད་པ་ལ་ག་རེ་འགྲོ་བ་ཧ་གོ་ཡོད་མི་འདུག་བཊ་རི་ཡ་ལི་ཊི་འདི་ཕྱིན་ན་འགྲིག་གོ་རེད། ཁ་ཅིག་ན་ན་འདི་དཔེ་ཤེས་ན་སོ་རེད་ཨ་ནི་ང་ཚོ་འདི་ལ་ལག་པ་བཅད་མེད། ང་ཚོ་འདི་ལ་ལག་པ་བཅད་ལས་ན་དེ་ནས་མེད་ལག་པ་བཅད་མེད་ཨ་ནི་ང་ཚོ་འདི་ད་ལྟ་ནང་བསྡད་དུས་ལོ་ལོ་ཅན་བསྡད་ཡོད་ར་ཆར་པ་རྒྱག་གི་འདུག་ཡར་མར་བཅད་འགྲོ་གི་མེད་ད་ལྟ་བར་དུ། ཨ་ནི་ཡར་མར་འགྲོ་དུས་ཙམ་པ་སོ་སོ་སྤུན་ཀྱག་ཡིན་ནི་རེད་གྲོགས་པོ་ནི་ཁེ་རོ་བྱེད་ར་ཅིག་པ་ཨེ་འདི་འགྲོ། ད་ལྟ་ང་ཚོ་གཉིས་གཙང་མ་གཙང་ཡ་ལབ་ཡོད་ད་ཕ་ཆོས་དེ་ལ་གཅིག་བྱུང་ན་ང་ཚོ་གཉིས་ལས་ན་དེ་ནས་མེད་ད་འོ་དེ་ལབ་ཡོད་ར་ང་ཚོ། བསྡད་ཡོད་ཨ་ནི་དེ་རིང་སྙིང་དོན་དེ་ང་དེ་རང་མཚམས་བཞག་ར་ཁྱེད་རྣམ་པ་ཚོ་ཡག་པོ་བྱེད་སྐད་ཆ་ཡག་པོ་ཉན་རོགས་བྱེད་ཨ་ནི་འོ་དེ་རང་ཡིན་ལཱསི་ཐ་མ་དེ། ཨ་ནི་ལཱསི་ཐ་མ་དེ་ང་ཚོ་ག་ཅིག་ཕེ་མི་ལི་ཁོ་ལ་ང་ལ་ང་ཚོ་སྤུ་གུ་ལ་གཅིག་ཆགས་པ་འདྲ་བྱས་ན་ཁོ་ཨ་མ་ལ་གཅིག་ཆགས་པ་འདྲ་བྱས་ན་ཨ་ནི་དེ་ཁོ་ཚོ་འབའ་ཞིག་འགྲོ་ས་མེད། ཨ་ནི་རང་བས་ནི་རེ་སི་པོན་སི་བི་ལི་ཊི་གཅིག་པ་གཅིག་སེ་འཁྱེར་རོགས། ང་ཚོ་ལ་རྒྱུ་རོགས་རེ་སི་པོན་སི་བི་ལི་ཊི་དེ་རང་གཅིག་པ་གཅིག་སེ་འཁྱེར་རོགས། ང་ཚོ་ལ་གཅིག་ཆགས་པ་འདྲ་ཅིག་ཡིན་ན་ཨ་ནི་མི་པུ་ར་མི་མང་པུ་ར་ད་ཐེངས་ང་ཚོ་ཀི་ལི་ཡར་བཟོ་ཡིན། ཁོང་ཚོ་འབའ་ཞིག་འགྲོ་ས་མེད། ང་ཚོ་ལ་ཧེ་རེ་སི་མེན་ཊི་ག་ཅིག་ཀོ་མེན་ཊི་མང་པོ་སླེབས་ཀྱི་འདུག་མེ་སེ་ཇི་པིན་སླེབས་ཀྱི་འདུག་ཕོན་པིན་ཁ་ཚིག་ཐེངས་མ་གཉིས་གསུམ་སླེབས་སུ་ཡིན་ང་ཚོ་ཧ་གོ་མེད། ཨ་ནི་འདི་ལ་ཡི་ལོ། Thank you so much. ཨ་ནི་ཁྱོད་ཚོ་སྐད་ཆ་མགོ་ཚོས་པའི་རེ་བ་ཡོད། ད་རིང་ང་ཚོ་འདི་འཛིང་ག་ལེན་མ་རེད་ད། ང་ཚོ་ཡི་སྐད་ཆ་ཀི་ལི་ཡར་བཟོ་ག་ལེན། རི་པ་ལའི་དེ་ཡོད་ར་དེ་ག་ལ་ཕ་སུ་ཡིན་ན་བས་ནི་ཚིག་པ་ཟ་གི་རེད། ཨེ་འདྲས་བྷི་ལེམ་བྱེད་ན་སུ་ཡིན་ན་བས་ནི་ཁ་བཙུམ་བསྡད་ཀྱི་མ་རེད། ང་ཚོ་ད་ཧང་སང་ནི་ཧང་སང་ཞེས་གད་མོ་བྲོ་པོ་ར་བྱེད་ནི་ལེན་ཡིན་དེ་ལ། ག་རེ་ར་ཅིག་བསམ་ནས་ཨེ་འདྲས་ལབ་ཡོད་ན་ཧང་མེད་མི་དེ་ཚོ། དེ་རིང་འདི་བརྙན་ཐུང་དེ་བཟོ་བ་རྒྱུ་མཚན་དེ་ག་ལབ་ན་ཕ་ཆོས་དེ་གི་ཨེ་འདྲས་ལབ་སོང་ར། ཨ་ནི་རེགས་ཁྱེད་རང་ཚོ་ང་ཚོ་རེད་ལབ་འདུག་ར། ཕ་ཆོས་དེ་གཅིག་བྱུང་ན། འོ་དེ་ཚོ་ང་ཚོ་བི་ཌི་ཡོ་བཟོས་གཞན་པ་ང་འདི་ག་ལ་དམིགས་བསལ་བཟོ་ཡ་འདོད་པ་བྱུང་མ་སོང་། ད་ང་ཚོ་བསམ་བློ་ཡག་པོ་བཏང་ཡ་ར། འདི་ག་ལ་སི་པན་དེ་གི་ཊོ་པིག་འགྲོ་ཡ་ན་ད་ང་སི་པན་དེ་ད་ང་མཚམས་བཞག་ཡ། སི་པན་དེ་ང་སི་པན་དོན་དག་ལ། སི་པན་བི་ཛི་ནེ་སི་རང་ཁྱེར་རོགས། ང་ཚོ་ད་རིང་ནས་བན་བཞག་ཡ་མཚམས་བཞག་ཡ་ལོ། སི་པན་དེ། སི་པན་དེ་ད་ང་མཚམས་བཞག་ཡ་ར། ཨ་ནི་ཁྱེད་རང་ཚོ་ད་སི་པན་ཕ་ཆོས་དེ་སཔོར་ཊི་བྱེད་མཁན་སཔོར་ཊི་བྱེད་རོགས་བྱེད། ང་ལ་ སི་པན་ཚང་མ་ཁོང་ཚོ་འགྲམ་ལ་ཉོ་རོགས། ང་ཚོ་ལ་སི་པན་ཅི་ཡང་མེད། སྐུ་མཁྱེན་དགོངས་དག་སི་པན་བི་ཛི་ནེ་སི་སང་ཉིན་མ་བྱེད་གོ་ལ། སི་པན་དོན་དག་ལ། ང་ཚོ་དཔེ་ཞེས་སུ་ད་རང་ལ། སི་པན་དོན་དག་ལ་ཨེ་འདྲས་དོ་ག་ལོ་ར་སོ་སོ་སོ་ལའིབ་ཨེ་འདྲས་མྱངས་བཅུག་ཡ་གི་འདོད་པ་ལེན་འདུག་ར། ཀོན་ཊོ་ཝར་སི་བཟོ་ཡ་མེད། ཨ་ནི་ང་རང་ཚོ་ད་ཆར་དུས་ཆེ་ན་ང་རྩམ་པ་བཟོ་ཡ་འགོ་བཙུགས་ཡ་ཡིན། འོ་དེ་འདྲ་ཡིན། ཨ་ནི་ ཨ་ནི་རྩམ་པ་བཟོ་དུས་ཡང་ང་ཚོ་ཡི་མི་བཏང་སོང་མ་ལ། རྩམ་པ་དེ་ཁོ་རང་བི་ཛི་ནེ་སི་རེད། རྩམ་པ་ང་ཚོ་བཟོ་ཡ་ཡིན། སི་པན་དེ་རང་དོན་དག་ང་ཚོ་གཡུག་ཡ་ཡིན་ལ། ཨ་ནི་འོ་དེ་རང་རེད་ར། ཨ་ནི་ད་དེ་རིང་སྐད་ཆ་ཀི་ལི་ཡར་རེད་ད། གཞུག་མ་ནས་ག་རེ་བྱུང་ན་ད་སྐུ་མཁྱེན་རྒྱལ་བ་ས་ཡོད། ང་ཚོ་ལ་གཅིག་བྱུང་ན་ང་ཚོ་ཌའི་རེག་བི་ཌི་ཡོ་རྒྱག་ཡིན། པར་རྒྱག་ཡིན། གལ་སྲིད་ཨེ་འདྲས་རོ་ཚུར་གདམ་གྱི་བསྟན་ན་ངས་ལབ་ཡིན། ད་ད་ལྟ་ནས་རེད། ང་ཚོ་གཙང་མ་གཙང་རྐྱང་བཤད་ཡིན་ར། ང་ཚོ་ལ་སའིཌ་རེད། སུས་ང་ཚོ་གདམ་གྱི་བསྟན་ན་རེད། ཨོན་ད་སི་པོཊ་ཅིག་གདམ་གྱི་བསྟན་ན་རེད། རྡུང་ན་རེད། ད་ལ་ང་ནི་བི་ཌི་ཡོ་རྒྱག་ཡིན། པར་རྒྱག་ཡིན། ཁ་ཐུག་ལ་ཡུ་ཊུབ་ནང་བླུག་ཡིན་ད། མི་སྤྱང་པོ་ཞིག་ན་ཨེ་འདྲས་བྱེད་ཀྱི་རེད། རང་ར་བས་ན་ཨེ་འདྲས་རང་བྱེད་རོགས། པུ་ལིས་དེར་འགྲོ་ཡིན། མི་དེ་ཁོ་ར་ཁྱེར་ནས་པུ་ལིས་དེར་འགྲོ་ཡིན། ང་ཌའི་རེག་ང་ཁྱོད་ཚོ་རྩ་གླིང་བར་ད་མི་དེ་ཁྱེར་འགྲོ་རེད། འོ་དེ་རང་བྱེད་རེད། སུ་ཡིས་ཁྱོད་རང་ལ་ཨེ་ཊེག་བྱེད་སོང་འོ་དེ་འགྲོ་ཡ་རེད་མ་གཞི། མི་གཅིག་གིས་ང་ཚོ་ལ་རྡུང་སྟངས་ང་ཚོ་ནང་ལ་སླེབས་ནས་མོ་རེད་ལབ་ཀྱི་མ་རེད་ཨ་ཡ། མི་སུ་ཡིས་རྡུང་རྒྱུ་དེ་འོ་དེ་ཟིན་གྱི་ར་ཡ། མི་དེ་ཁྱེར་འགྲོ་རེད། ཕ་ཆོས་དེ་སུ་གིས་ཁྱོད་ལ་གདམ་གྱི་བསྟན་སོང་འོ་དེ་མི་དེ་ཁྱེར་འགྲོ། འོ་དེ་མི་ཁྱེར་བཙོན་ཁང་འགྲོ་རེད། འོ་དེ་ལ་ཡིན། ད་ཕ་ཆོས་རྡུང་ཕ་ཆོས་རྡུང་ཁོ་བྲོས་ཚར། ད་ང་ཚོ་རྩ་སླེབས་ན་འབྲེལ་བ་མི་འདུག་དེ། འོ་དེ་ལ་ཡིན། སུ་གིས་རང་ལ་བརྙས་བཅོས་བྱས། སུ་གིས་རང་ལ་འོ་དེ་ཨ་ཊེག་བྱེད་དགོས་རེད་པ་ཅིག་ང་ཚོ་ལ་ཨ་ཊེག་བྱས་མ་རེད། ད་འོ་དེ་ང་སྐད་གཙང་མ་བཤད་ཡ་ར། དེ་དཔེ་སྡུག་ཅག་རེད། ང་ཚོ་ཡིན་ནས་འོ་དེ་རང་བྱེད་རེད། ག་ཚོད་ང་ཚོ་ལ་བརྙས་བཅོས་བྱས་ན་ང་མི་དེ་ཁྱེར་འགྲོ་གི་རེད་མ་བྱེད། ང་ཌའི་རེག་ཁྱོད་ཚོ་ནང་ལས་ཁྱོད་ཚོ་ད་ཨེ་འདི་བྱེད་ག་འོ་དེ་བྱེད་ག་གླིང་མ་རེད། ད་ཕ་དེ་པུ་ལིས་ཕ་ཆོས་ཁོ་ཚོ་ཡི་བཏང་ཡིན་ས་རེད་ལབ་དེ་མ་རེད། ད་འོ་དེ་ ཡིན་ས་རེད། ཡིན་གྱི་རེད། མེ་བི་ལབ་དེ། ཨེ་འདྲས་ཁྱོད་རང་ཀླད་པ་ལ་ཡོད་ན་ཨ་ནི་བི་ཌི་ཡོ་དེ་འདྲ་བྱས་མ་བཟོ་རོགས་ཞེས། མི་ལ་ཨིན་ཕོར་མེ་ཤན་ཀ་རེག་མེད་ན་ཨེ་འདྲས་བྷི་ལེམ་བྱེད་ཡ་ད་རང་དཔེ་སྡུག་ཅག་རེད། ཨེ་འདྲས་བྱེད་ཡ་ཁོ་རང་ཡོད་མ་རེད། ཨ་ནི་ང་ཚོ་ལ་བན་གཅིག་ཆགས་པ་འདྲ། ད་རིང་བི་ཌི་ཡོ་དེ་མོ་ཡིས་བཟོ་མེད་ན་ར། ད་ང་ཚོ་གཉིས་ཕྱི་ལོགས་འགྲོ་ནས་མི་གཅིག་གིས་ང་ཚོ་གཉིས་ལ་ཅིག་གཞུ་རོགས་བྱེད་ག་ཕྱིན་ན། ང་ཚོ་བསམ་ས་མ་རེད་ཀྱི། ཨོ་མོ་ཡིས་བཏང་རེད་འགྲོ་བསམ་ས་མ་རེད། ད་ང་ཚོ་བསམ་ས་རེད། ཨོ་ད་མི་དེ་མོ་གི་སཔོར་ཊར་ཡིན་རྒྱུ་རེད། ད་ང་ཚོ་ལ་སྣང་བ་འགྲོ་གི་མེད་རྒྱུ་རེད། རེད། ཨེ་འདྲས་བསམ་བློ་བཏང་ས་རེད་མ་གཞི་ལ་ཌའི་རེག་ཨོ་བུ་མོ་དེ་ཡིས་བཏང་རེད་འགྲོ། ཁྱོད་ལ་ག་རེ་པུ་རུཕ་ཡོད་ང་ཚོ་བཏང་རེད་ལབ་ནི། ཨ་ནི་ཌའི་རེག་ང་ཚོ་བཙོན་ཁང་འགྲོ། ང་ཁྱོད་དེ་ཁྱོད་ཚོ་ནང་ལེན་བྱེད་མ་ར་ཡ། ཨོ་ཞེ་ན་ང་ཚོ་ག་ཅིག་ལབ་ན། མི་དེ་ཟིན་གྱི་རེད། མི་དེ་སུར་བྱ། མི་དེ་ཟིན། མི་དེ་གི་སྦག་སྦག་ཡིན་ན་སྦག་སྦག་ནམ་བར་ནོར་བྱེད། སྦག་སྦག་པར་རྒྱག་དེ་ཚོ་ག་ཡིན་ན་བྱེད་རེད། ལ་ང་ག་བ་ག་ས་ཀེམ་ར་ཡོད་རེད། ཐར་ས་ཡོད་མ་རེད་ད། ཐར་ས་ཡོད་མ་རེད། ག་བ་ནས་དྷ་རམ་ས་ལ་བ་འགྲོ་ནི་རེད། ལྡི་ལི་འགྲོ་ནི་ག་བ་ཨོ་ཨིན་ཌི་ཡ་ཀེམ་ར་རེད་ད། ག་བ་ནས་པུ་ལིས་ལ་ཀམ་ལེན་དེ་ད་སྦག་སྦག་དེ་འགྲོ་སོ། ད་ལམ་སང་བྱེད་རེད་ད། ཁོང་ཚོ་ཡ་སེམས་ཁྲལ་བྱེད་མི་ཚོ་རང་ཚོ་ཁྱོད་རང་ཚོ་ཡ་ད་ལྟ་དེ་བི་ཌི་ཡོ་བཟོ་མཁན་དེ་ཕ་ཆོས་དེ་ངས་ལབ་ཀྱི་ཡོད་ར། སྤྱང་པོ་བྱེད་རོགས་བྱེད། ཨ་ནི་སྤྱང་པོ་བྱེད་རོགས་བྱེད། སྤྱང་པོ་བྱེད་རོགས་བྱེད། སྤྱང་པོ་སྤྱང་པོ་བྱེད་རོགས་བྱེད། ང་ཚོ་ག་ལ་དེ་མ་རོགས་བྱེད། ང་ཚོ་ང་རང་ཚོ་ལའིབ་ལོ་ལོ་བྱེད་འདི་ཡོད། ཨ་ནི་རང་ཁ་སང་བི་ཌི་ཡོ་ལ་ལ་ས་རང་དཔེ་ཞེ་སོ་དར་སི་ཁོ་ར་རྗེས་ལ་ས། ཨ་ནི་འདི་རྗེས་ལ་རང་ཡང་མགོ་ནས་མ་ཅོག་པོ་འགྲོ་དེ་ཤག་ལྡི་ལི་ལ་ཅོག་པོ་ཧ་ཧ་ཧུ་ཧུ་ལ་སྐྱིད་པོ་ཞིག་འགྲོ་དེ་ཤག་ད་རུང་གེམ་རྩེ་ཡི་ཞོགས་ཀས་ཡར་ལངས་ནས་ང་གེམ་བོལ་བྱེད་ཡིན། པེ་ཤ་10000་ཐོབ་སོང་། ཨེ་འདྲས་ལ་གད་མོ་ཤོར་ག་རུམ་ལ་ཅོག་པོ་བསྡད་དེ་ཤག་ཨེ་འདྲས་མ་བྱེད་རོགས་བྱེད། རང་ཨེ་འདྲས་ཞེ་ཡོད་ན་ཨ་ནི་ད་རུང་ཅོག་པོ་ཅོག་པོ་འགྲོ་གི་མ་རེད། ང་ཡིན་ན་ད་ཅོག་པོ་འགྲོ་ས་མ་རེད། རང་སི་ཊིལ་ཅོག་པོ་འགྲོ་གི་འདུག་ཨ་ནི་ངའི་བསླབ་བྱ་ཡིན། ནེག་སི་ཊའིམ་ནི་ཅོག་པོ་མ་འགྲོ་རོགས་བྱེད། རང་ལ་རོགས་པ་མང་པོ་འདུག་ཨ། རོགས་པ་གཅིག་གཉིས་ད་ཡིན་གཅིག་མིན་གཅིག་ཁྱེར་འགྲོ་རོགས་བྱེད། ཨ་ནི་བུ་ཡིན་ན་ཡག་ག་རེད། རོགས་པ་རང་ག་ཅོ་ཅོ་ཡོད་ཀྱི་རེད། ཨ་ཁུ་ཡོད་ཀྱི་རེད། ཨ་ནི་ཨ་ཞང་ཡོད་ཀྱི་རེད། སུ་ཡིན་ན་བས་ན་འོ་དེ་ཚོ་ཁྲིད་འགྲོ་རོགས་བྱེད། ཨ་ནི་རྟག་པར་རེ་ཌི་ཕྱིན་བྱེད་རོགས་བྱེད་ལོ། ཡ་ཡ། Thank you. ཨ་ནི་བཱའི་བཱའི་སེམས་ཅན་རང་། སེམས་ཅན་རང་གུཌ་མོར་ནིང་ལ། Bye. Have a great day, guys.